From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གཞིས་བྱེས་བོད་མི་ཡོངས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 རབ་གནས་མེ་བྱ་ལོའི་བོད་ཟླ་དང་པོའི་ཚེས་10དང་ཕྱི་ལོ་2018ཟླ་བ་2པའི་ཚེས་25རེས་གཟའ་ཉི་མའི་ཉིན་གྱི་བོད་ནང་གི་སྔ་དྲོའི་ཆུ་ཚོད་11ནས་12བར་གྱི་རླུང་འཕྲིན་ལས་རིམ་འདི་གུས་པ་ནམ་མཁའ་བསྟན་འཛིན་གྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་རླུང་འཕྲིན་ལས་རིམ་འདིའི་ནང་། ཨོ་སི་ཀྲི་ལི་ཡའི་ནང་ལྐོག་ཟ་རུལ་སུངས་བཀག་འགོག་བྱེད་ཐུབ་ཀྱི་མེད་པའི་གནས་ཚུལ་ཐོན་ཡོད་པ། རྒྱ་ནག་གི་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱིས་ཤིན་ཅང་ཡུ་གུར་མི་རིགས་གཅིག་འཇུ་བཟུང་བྱེད་རྒྱུའི་བཀའ་རྒྱ་དེ་ཕྱིར་འཐེན་བྱས་པར་འདོད་པ་མེད་པའི་རྣམ་འགྱུར་བསྟན་ཡོད་པ། བོད་ཀྱི་ས་མཚམས་ནས་རྒྱང་ཚད་ཀི་ལོ་མི་ཊར་100ཡི་སར་ཡོད་པའི་མངའ་སྡེ་དེའི་ཀམ་རེ་རྫོང་སྡེའི་ནགས་ཚལ་ཞིག་ཏུ་རྒྱ་ཡིག་ཡོད་པའི་ཡ་མཚན་ཅན་གྱི་དངོས་ཆས་ཤིག་རྙེད་སོན་བྱུང་བཞག། གོང་དུ་གསན་པའི་གནས་ཚུལ་དང་། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་མདུན་ལྕོག་གི་ལས་རིམ་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པའི་ཤེས་ཡོན་ཐེབས་རྩ་ཁང་གིས་ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཀྱི་ཞིང་ཆེན་ཨི་ཐུ་རིའི་ནང་སྤྱི་ཚོགས་འདྲ་མིན་བར་གྱི་དྲག་སྤྱོད་ཀྱི་རྐྱེན་ཕྲུ་གུ་9ཁྲི་མིན་ཙམ་རང་ས་ནས་འབྲོ་དགོས་བྱུང་ཡོད་པ་བཤད་ཡོད་པའི་སྐོར་ཨ་མི་རི་ཀའི་རླུང་འཕྲིན་ཁང་གི་གསར་འགོད་པ་ལི་ཟ་ཤི་ལིན་གྱིས་གྲོང་ཁྱེར་ཇི་ནི་ཝ་ནས་སྤེལ་བའི་གནས་ཚུལ་དེ་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཀོང་གོ་སྤྱི་མཐུན་རྒྱལ་ཁབ་ཀྱི་ཞིང་ཆེན་ཨི་ཐུ་རི་གི་བྱང་ཤར་གྱི་ས་ཁུལ་ཇུ་གུ་དུ་ཉེ་བའི་ཆར་ལ་དྲག་སྤྱོད་ཀྱི་གནས་ཚུལ་ཐུན་མོང་དང་ས་གནས་མི་མང་ཁྲི་ཚོ་མང་པོ་རང་ས་ལ་གནས་མི་ཕོད་པར་བྲོས་རྒྱུའི་ཐུག་ས་དེ་རེད་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉམས་མྱོང་ཅན་གྱི་ཐེབས་རྩ་ཁང་གི་སྙན་སྒྲོན་ནང་ཉམས་མྱོང་གྲངས་ཁྲི་6000ཚད་ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཀྱི་ས་ཆ་ཁག་ཁག་ཚོའི་ནང་བྲོས་སོང་ཡོད་པ་དང་། 25000ཚད་ཁྱིམ་མཚེས་རྒྱལ་ཁབ་ཡུ་གན་ཌ་ནང་བྲོས་སོང་ཡོད་པ་གསལ་ཡོད་རེད། ན་ནིང་ཟླ་བ་12པ་ནང་ཧེ་མ་སྡེ་པ་དང་ལིན་ཀྲུའུ་སྡེ་པ་གཉིས་བར་གྱི་འགྲོ་ས་གི་རྩོད་པ་ཡོད་པ་ལོ་20ཙམ་རེ་ཡོད་པ་དེ་ཇེ་སྡུག་སོང་བ་རེད། ཟླ་བ་འདི་གི་ཟླ་མགོ་ནས་གསོད་རེས་གཏུབ་རེས་བཟོ་འགོ་ཚུགས་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉམས་མྱོང་ཅན་གྱི་ཐེབས་རྩ་ཁང་གི་མགྲིན་ཚབ་པ་ཀི་སི་ཊོ་ཕི་བུ་ལེ་རེ་གིས་ཕན་ཚུན་གཉེན་གྲོངས་76ཙམ་གསོད་རེས་བཟོས་གི་དེ་ནང་བཟའ་མ་མྱོང་མང་པོ་ཐེབས་བཞིན་ཡོད་རེད། གྲུ་པ་70ཙམ་སོགས་ཡོད་པ་བཤད་དུས་ཧྥ་རན་སི་སྐད་ལ། Au moins trois centres de santé et sept écoles ont été pillés et ou incendiés, privant les enfants de soins de santé et d'éducation. བུ་ལེ་རེ་གིས་ཉུང་མཐའ་ལ་འཕྲོད་བསྟེན་ལྟ་རྟོག་ཁང་གསུམ་དང་སློབ་གྲྭ་བདུན་ཙམ་གཏོར་ཡོད་ན་སོགས་ཡོད་ཟེར་ཁྱེད་སློབ་ཕྲུག་ཚོས་སློབ་གྲྭ་ལ་འགྲོ་ས་ཡོད་མ་རེད། ཁོང་གིས་སློབ་གྲྭ་100ཙམ་ཡོད་པ་ནང་སློབ་ཕྲུག་ཁྲི་གསུམ་ཙམ་ལ་སློབ་སྦྱོང་གི་གོ་སྐབས་མེད་པ་བཟོས་ཡོད་རེད་ཟེར་བཞིན་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱི་གི་ཉམས་མྱོང་དང་ཤེས་ཡོན་ཐེབས་རྩ་ཁང་གི་གནམ་གཤིས་དང་འཐུང་ཆུ་གཙང་མ་གི་ཆ་རྐྱེན་མེད་ཟེར་ཁྱེད་འགྲན་ཞུགས་སོགས་ཆུ་དང་འབྲེལ་བའི་ནད་རིགས་ཁྱབ་པ་ཉམས་མྱོང་སྟོང་ཚོ་མང་པོ་གི་སྲོག་ལ་ཉེན་ཁ་འཕྲད་ཡོད་པ་ཉེན་བརྡ་གཏོང་གི་ཐེབས་རྩ་ཁང་དེ་གི་རོགས་རམ་ཚོགས་པ་ཁག་ཁག་ཅིག་དང་མཉམ་ལས་བཟོ་བ་མི་མང་གི་དགོས་མཁོ་ཁག་སྒྲུབ་ཨེ་ཐུབ་ལྟ་བཞིན་ཡོད་ཟེར་བ་དང་དུས་མཚུངས་ཉམས་མྱོང་ཚོས་སྐྱོབ་ཐུབ་པ་ལ་དྲག་སྤྱོད་མཚམས་འཇོག་ཐུབ་དགོས་རྒྱུ་དང་ཞི་བདེ་ལྷིང་འཇགས་སྐྲུན་ཐབས་དགོས་རྒྱུ་འབོད་སྐུལ་ཟིན་གི། འདི་བྷི་ཨོ་ཨེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱལ་སྤྱིའི་ཕྱི་གསལ་ནང་གསལ་སྒྲིག་འཛུགས་ལྟར་ན་ཨོ་སི་ཀྲི་ལི་ཡའི་ནང་ལྐོག་ཟ་རུལ་སུངས་བཀག་འགོག་བྱ་རྒྱུ་དོན་དག་སོན་གྱི་མེད་པ་དང་། གོ་ལའི་ལྐོག་ཟ་རུལ་སུངས་ཀྱི་ཐོ་འགོད་རེའུ་མིག་ནང་ཨ་མི་རི་ཀ་ཨང་16ཡིན་པ་དང་། ཡུལ་གྲུ་ནིའུ་ཛི་ལན་འཛམ་གླིང་ནང་ལྐོག་ཟ་རུལ་སུངས་ཉུང་ཤོས་ཡིན་པ་དང་། ལྐོག་ཟ་རུལ་སུངས་ཀྱི་ཐོ་གཞུང་ནང་མཇུག་ཤོས་དེ་སོ་མ་ལི་ཡ་ཡིན་པ་སོགས་གསར་འགོད་པ་ཕིལ་མར་སར་གྱིས་གྲོང་ཁྱེར་སིད་ནི་ནས་བཏང་བའི་གནས་ཚུལ་དེ་གུས་པ་ནམ་མཁའ་བསྟན་འཛིན་གྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་ཡིན། ཨོ་སི་ཀྲི་ལི་ཡ་ཡུལ་གྱིས་ལྐོག་རྔན་སྟེར་ལེན་བཀག་འགོག་བྱ་རྒྱུའི་འབད་བརྩོན་ནང་གོ་ཆོད་ཀྱི་མེད་པ་མངོན་གྱི་ཡོད་པའི་སྐོར། འཇར་མ་ནི་ནང་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་སྒྲིག་འཛུགས་རྒྱལ་སྤྱིའི་ཕྱི་གསལ་ནང་གསལ་སྒྲིག་འཛུགས་ཀྱིས་དཔྱད་ཞིབ་གསར་ཤོས་བྱས་པ་དེ་ནས་གསལ་སྟོན་བྱུང་ཡོད་པ་རེད་འདུག། ཨོ་སི་ཀྲི་ལི་ཡ་ཚུད་པའི་ཡར་རྒྱས་འགྲོ་བཞིན་པའི་ཡུལ་ཁག་ཚོས་སྤྱི་དམངས་ཀྱི་བཟོ་ཚོང་ལས་ཁང་ཁག་ནང་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུའི་ཐབས་ཤེས་ནང་དོན་དག་སོན་གྱི་མེད་པ་གོང་ཞུས་རྒྱལ་སྤྱིའི་སྒྲིག་འཛུགས་དེ་ཡིས་བརྗོད་ཡོད་པ་དང་། དམིགས་བསལ་དུ་ཐེར་འདོན་བྱས་པའི་ནང་ཨོ་སི་ཀྲི་ལི་ཡའི་ཡུལ་ནང་ཕྱི་རྒྱལ་གྱི་ཆབ་སྲིད་ཞལ་འདེབས་སྤྲོད་ཕྱོགས་སྐོར་ཁྲིམས་སྒྲིག་ཏག་ཏག་ཞིག་མེད་པ་དང་། ཆ་བགོས་བཀའ་འཁྲོལ་ནང་ཁེ་ཕན་རྩོད་རྙོག་དེ་བཞིན་གཞི་རྒྱ་ཆེ་བའི་གཏེར་ལས་སྔོག་འདོན་གྱི་ལས་གཞི་ནང་ཚུལ་མཐུན་མ་ཡིན་པའི་བཟོ་ལས་ཀྱི་ཁེ་ཕན་འཚོལ་ཐབས། དེ་བཞིན་ལྟ་སྐོར་བརྒྱུད་ནས་ལས་ཀ་བྱས་པ་སོགས་ཡོད་པའི་ཐེར་འདོན་བྱས་ཡོད་པ་རེད་འདུག་གོ་ལའི་ལྐོག་ཟ་རུལ་སུངས་ཀྱི་ཐོ་འགོད་རེའུ་མིག་ནང་རྒྱལ་ཁབ་གྲངས་180་ཡོད་པའི་ནང་ནས་ཨོ་སི་ཀྲི་ལི་ཡའི་ཨང་གྲངས་དེ་13་རང་ལ་གནས་ཏེ་འགྱུར་བ་ཐེབས་མེད་པ་ཡིན་ན་ཡང་། ཕྱི་ལོ་2012་ལོར་འགོ་འཛུགས་བྱས་པའི་ཐོ་འགོད་དཀར་ཆག་ནང་ཨང་གྲངས་8་མར་ཆག་ཡོད་པ་རེད་འདུག་ཡུལ་གྱི་མངའ་སྡེ་ནིའུ་སའུཐ་ཝེལ་སི་ནང་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུའི་རང་དབང་ཅན་གྱི་ལྷན་ཚོགས་ཡོད་པ་གཞིར་བཟུང་། རྒྱལ་ཁབ་ཁྱོན་ཡོངས་ནང་དེ་མཚུངས་ལྐོག་ཟ་རུལ་སུངས་སྟངས་འཛིན་བྱ་རྒྱུའི་སྒྲིག་འཛུགས་དགོས་མཁོ་ཡོད་པའི་སྐོར་གྲོས་མོལ་མུ་མཐུད་ཡོང་བཞིན་པའི་སྐབས། ཨོ་སི་ཀྲི་ལི་ཡའི་ནང་ལྐོག་ཟ་རུལ་སུངས་ཀྱི་གནས་བབ་སྐོར་བློ་འཚབ་བྱ་བཞིན་ཡོད་པ་རེད་འདུག་གོང་ཞུས་མངའ་སྡེ་ནིའུ་སའུཐ་ཝེལ་སི་ནང་ཕྱི་ལོ་1989་ལོར་སྒྲིག་འཛུགས་བྱས་པའི་ལྐོག་ཟ་རུལ་སུངས་ལྟ་རྟོག་གི་རང་དབང་ཅན་གྱི་ལྷན་ཚོགས་དེ་ཡིས་མངའ་སྡེའི་སྲིད་དོན་པ་མང་པོ་ཞིག་བཙོན་འཇུག་བྱས་པ་ཐེ་བའི་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུའི་ནང་རྒྱལ་ཁ་མང་པོ་ཞིག་ཐོབ་ཡོད་པ་རེད་འདུག་གནད་དོན་ཐོག་དེ་བས་ལས་ཀ་མང་བ་བྱེད་དགོས་ཡོད་པའི་སྐོར། རྒྱལ་སྤྱིའི་ཕྱི་གསལ་ནང་གསལ་ཆེད་ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་བཟང་སྤྱོད་ལམ་ལུགས་སྲ་བརྟན་བཟོ་རྒྱུ་ཞེས་བརྗོད་པའི་ལས་འཆར་སྣེ་ཁྲིད་གནང་མཁན་སློབ་དཔོན་ཆེན་མོ་ཨེ་ཇེ་བྷྲའུན་ཡིས་གསུངས་འདུག། We don't have a federal anti-corruption body, amongst other things. So it's also about the fact that our track record in terms of government commitment to control and གནད་དོན་གཞན་མའི་ཐོག་ཨོ་སི་ཀྲི་ལི་ཡར་ལྐོག་ཟ་རུལ་སུངས་སྟངས་འཛིན་བྱ་རྒྱུའི་དབུས་གཞུང་གི་སྒྲིག་འཛུགས་མེད་པར་སོང་། ཕྱི་རྒྱལ་གྱི་ལྐོག་རྔན་གཏེར་ལེན་རྣམས་དངུལ་ཁྲིམས་འགལ་གྱིས་གཏོང་ལེན་བྱས་པའི་གནས་ཚུལ་དང་། རྒྱལ་སྤྱིའི་ནང་སྒེར་གཉེར་བཟོ་ཚོང་ལས་ཁང་ཐེ་བྱུས་ཡོད་མེད་སྟངས་འཛིན་བྱ་རྒྱུ་གཞུང་གི་ལས་དོན་བྱ་རྒྱུའི་ཆོད་སེམས་བརྟན་པོ་མེད་པ་དེ་ཡིན་པ་རེད། གནད་དོན་ཐོག་ང་ཚོས་ལས་ཀ་བྱ་བཞིན་ཡིན་པ་དང་། འོན་ཀྱང་ཧ་ཅང་དལ་པོ་དང་ཕྱི་དྲགས་པ། དེ་བཞིན་ཁྱབ་ཆེན་པོ་དེ་ཙམ་མེད་པའི་སྐོར། རྒྱལ་སྤྱིའི་ཕྱི་གསལ་ནང་གསལ་ཆེད་ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་བཟང་སྤྱོད་ལམ་ལུགས་སྲ་བརྟན་བཟོ་རྒྱུ་ཞེས་བརྗོད་པའི་ལས་འཆར་སྣེ་ཁྲིད་གནང་མཁན་སློབ་དཔོན་ཆེན་མོ་ཨེ་ཇེ་བྷྲའུན་ཡིས་འགྲེལ་བརྗོད་གནང་གི་ཡོད་པ་རེད། ལོ་འདིའི་རྒྱལ་སྤྱིའི་ཕྱི་གསལ་ནང་གསལ་གྱི་དཔྱད་ཞིབ་ནང་ཡུལ་གྲུ་ནིའུ་ཛི་ལན་དང་ཌེན་མག་ཨང་རིམ་རྩེ་ཏོག་ཏུ་ཡོད་པ་དང་། ཨང་རིམ་དམའ་ཤོས་སུ་ལྷོ་སུ་དཱན་དང་སོ་མ་ལི་ཡ་ཡོད་པ་རེད་འདུག་ལས་ཀ་ཡག་ཤོས་བྱེད་མཁན་མངའ་ཁུལ་དེ་ནུབ་ཕྱོགས་ཡུ་རོབ་ཡིན་པ་དང་། ལྐོག་ཟ་རུལ་སུངས་མང་ཤོས་ཡོད་པ་དེ་གླིང་ཆེན་ཨ་ཧྥེ་རི་ཁའི་ས་ཧ་ར་བྱེ་ཐང་གི་ལྷོ་ཕྱོགས་སུ་ཡོད་པའི་ཡུལ་ཁག་དང་། དེ་རྗེས་ཤར་ཡུ་རོབ་དང་དབུས་ཨེ་ཤི་ཡ་ཡིན་པ་རེད་འདུག་དཔྱད་ཞིབ་བྱས་པ་ལྟར་ན། མི་ཐེར་འབུམ་6་ལྷག་ལྐོག་རྔན་ཟ་ལེན་བྱེད་པའི་ཡུལ་ཁག་ནང་གནས་སྡོད་བྱེད་ཀྱི་ཡོད་པ་དང་། རྒྱལ་ཁབ་མང་པོ་ཞིག་ནས་ལྐོག་ཟ་རུལ་སུངས་སྔོན་འགོག་བྱ་རྒྱུའི་ནང་ཧ་ཅང་གལ་འགངས་ཆེ་བའི་ལས་ཀ་བྱེད་མཁན་གསར་འགྱུར་ལས་རིགས་ཀྱི་རང་དབང་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་པའི་སྐོར། འཇར་མ་ནི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཕྱི་གསལ་ནང་གསལ་སྒྲིག་འཛུགས་ཀྱིས་བརྗོད་ཡོད་པ་རེད་འདུག། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གིས་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱིས་ཤིན་ཅང་ཡུ་གུར་མི་རིགས་གཅིག་འཇུ་བཟུང་བྱེད་རྒྱུའི་བཀའ་རྒྱ་དེ་ཕྱིར་འཐེན་བྱས་པ་དེར་འདོད་བབ་མེད་པའི་གསལ་སྟོན་བྱས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་ཐད་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་ཕྱི་འབྲེལ་ཁང་གིས་རེས་གཟའ་སྤེན་པའི་ཉིན་རོའི་ཊར་གསར་ཁང་ལ་གསལ་བསྒྲགས་ཤིག་མཁོ་འདོན་བྱས་པའི་ནང་བརྗོད་དོན། རྒྱ་ནག་སྲིད་གཞུང་ལ་འཇར་མ་ནི་ལ་གནས་སྡོད་བྱེད་མཁན་ཌོ་ཁིན་ཨི་ས་ནི་འཇུ་བཟུང་བྱེད་དགོས་པའི་འཇིགས་སྐུལ་རིང་ལུགས་པ་ཞིག་ཡིན་པའི་དཔང་རྟགས་ཁུངས་བཙན་ཡོད་པས། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་དང་མུ་མཐུད་ནས་འབྲེལ་བ་བྱེད་བཞིན་ཡོད་ཞེས་བཤད་ཡོད་པ་རེད། རྒྱ་ནག་གིས་སྤྱི་ལོ་2009་ལོ་ནས་བཟུང་ཌོ་ཁིན་ཨི་ས་འཇུ་བཟུང་བྱེད་དགོས་ངེས་ཡིན་པའི་འཇིགས་སྐུལ་དྲག་སྤྱོད་པ་ཞིག་ཡིན་པའི་བརྡ་ཐོ་གཏོང་མུས་ཡིན་ཡང་། འོན་ཀྱང་དོན་དངོས་ཀྱི་དཔང་རྟགས་གང་ཡང་གསལ་སྟོན་བྱས་མེད། ད་ལྟ་འཛམ་གླིང་ཡུ་གུར་འཐུས་མི་ཚོགས་ཆེན་གྱི་དྲུང་ཆེ་ཡིན་པ་ཌོ་ཁིན་ཨི་ས་ནས། ན་ནིང་ཟླ་བ་8་པའི་ནང་དབྱི་ཊ་ལིའི་གྲོས་ཚོགས་གོང་མའི་ནང་གཏམ་བཤད་བྱེད་པའི་སྐབས། རོམ་གྱི་ཉེན་རྟོག་པས་དུས་ཐུང་ཆུ་ཚོད་3་རིང་བཀག་ཉར་བྱས་ཡོད་པ་རེད། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱིས་ཚོན་མདོག་དམར་པོའི་བརྡ་ཐོ་དེ་ནི་འཛིན་བཟུང་དང་བཙོན་པ་བྲོས་བྱོལ་ཕྱིན་པ་ཕྱིར་སྤྲོད་བྱེད་རྒྱུའི་ཆེད་དུ་བཟོས་པའི་རྒྱལ་སྤྱིའི་ཉེན་བརྡའི་མ་ལག་ཞིག་ཡིན་པ་རེད། དེ་ནི་བཙོན་པ་བྲོས་བྱོལ་ཕྱིན་པའི་རྒྱལ་ཁབ་ཀྱི་རེ་བ་ལྟར་འཇུ་བཟུང་གི་བརྡ་ཐོ་བཏང་བ་ཞིག་ཡིན་པ་ལས། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་རང་གིས་འཇུ་བཟུང་བྱེད་རྒྱུའི་ཉེན་བརྡ་ཞིག་མིན་པ་རེད། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ནང་གི་རྒྱལ་ཁབ་ཁག་གིས་རང་གིས་གཏན་འཁེལ་བྱས་ནས་ཁྲིམས་ལུགས་ཀྱི་གཞི་འཛིན་གྱི་ཐོག་ནས་བྱ་སྤྱོད་སྤེལ་ཡས་ཤིག་ཡིན། དེ་མིན་སྒྲིག་འཛུགས་དེ་གཏན་འཁེལ་ན་དམར་པོའི་བརྡ་ཐོ་དེ་སྒྲིག་འཛུགས་དེ་ཕྱོགས་གཉིས་ལ་མ་ཕྱོགས་པའི་དྲང་ཚུགས་ཀྱི་སྲིད་ཇུས་དང་རྒྱབ་འགལ་བྱེད་རྒྱུ་མེད་པར། ཆབ་སྲིད་དང་དམག་དོན། ཆོས་ལུགས། རིགས་རྒྱུད་བཅས་ཀྱི་ངོ་བོའི་ཐེ་ཇུས་ཀྱི་བྱ་སྤྱོད་ལག་བསྟར་བྱས་མི་ཆོག་ཞེས་གཏན་འཁེལ་བྱས་ཡོད་པ་རེད། ཡུ་གུར་གྱི་སྒྲིག་འཛུགས་ནས་རྒྱ་ནག་གཞུང་གི་བྱ་སྤྱོད་དེར་སྐྱོན་བརྗོད་བྱས་ནས་བརྗོད་དོན། ཌོལ་ཀིན་ཨི་སཱ་འཇུ་བཟུང་བྱེད་རྒྱུའི་བརྡ་ཐོ་དེ་ནི་ཡོངས་སུ་ཆབ་སྲིད་ཀྱི་དམིགས་ཡུལ་ཞིག་ཡིན། རྒྱལ་སྤྱིའི་སྒྲིག་འཛུགས་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཀྱིས་དེ་སྔ་མངོན་གསལ་གྱི་ཡི་གེ་ཞིག་འགྲེམས་སྤེལ་བྱས་པའི་ནང་བརྗོད་དོན། ཌོལ་ཀིན་ཨི་སཱ་ནི་ཞི་བའི་ལས་འགུལ་སྤེལ་མཁན་ཞིག་ཡིན་པ་དང་། ད་ལྟ་ནི་འཇར་མ་ནི་ལ་གནས་སྡོད་བྱེད་ཀྱི་ཡོད་པ་མ་ཟད། འཇར་མ་ནིའི་རྒྱལ་ཁོངས་མི་སེར་ཡིན་པའི་གསལ་སྟོན་བྱས་ཡོད་པ་རེད། དེ་མིན་འགྲོ་བ་མིའི་ལྟ་ཞིབ་སྒྲིག་འཛུགས་ནས་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱི་ད་ལྟའི་སྤྱི་ཁྱབ་ནི་རྒྱ་ནག་གི་དེ་སྔའི་སྤྱི་བདེ་ཁང་གི་སྤྱི་ཁྱབ་གཞོན་པ་མ་ཧུང་ཝུའེ་ཡིན་པས། ཁོ་པའི་འགོ་ཁྲིད་འོག་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཚུལ་བཞིན་བྱེད་རྒྱུར་བློ་འཚབ་ཡོད་པའི་གསལ་སྟོན་དང་། སྒྲིག་འཛུགས་དེས་བརྗོད་དོན། རྒྱ་ནག་གིས་ཡང་ནས་ཡང་དུ་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱི་གཏན་འཁེལ་དང་རྒྱབ་འགལ་བྱས་ནས། ཆབ་སྲིད་ཀྱི་དམིགས་ཡུལ་ལ་བརྟེན་ནས་རྒྱ་ནག་གཞུང་དང་བསམ་ཚུལ་མི་མཐུན་མཁན་འཇུ་བཟུང་བྱེད་རྒྱུའི་ཉེན་བརྡ་གཏོང་གི་ཡོད་པས། རྒྱལ་ཁབ་ཁག་གི་སྲིད་གཞུང་ནས་རྒྱ་ནག་གཞུང་གིས་ཉེན་བརྡ་དམར་པོ་གང་བྱུང་གིས་བེད་སྤྱོད་བྱས་པ་དེ་ཁས་ལེན་བྱེད་རྒྱུ་མེད་པའི་འབོད་སྐུལ་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་བྱང་ཤར་གྱི་མངའ་སྡེ་ཨ་རུ་ན་ཅལ་པྲ་དེ་ཤི་ཉེན་རྟོག་པ་ཚོར་བོད་ཀྱི་ས་མཚམས་ནས་རྒྱང་ཚད་ཀི་ལོ་མི་ཊར་100་སར་ཡོད་པའི་མངའ་སྡེ་དེའི་ཀམ་ལེ་རྫོང་སྡེའི་ནགས་ཚལ་ཞིག་ཏུ་རྒྱ་ཡིག་ཡོད་པའི་ཡ་མཚན་ཅན་གྱི་དངོས་ཆས་ཤིག་རྙེད་སོན་བྱུང་ཡོད་པ་སོགས་ཀྱི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། རྒྱ་གར་བྱང་ཤར་གྱི་མངའ་སྡེ་ཨ་རུ་ན་ཅལ་པྲ་དེ་ཤི་ཡི་ཉེན་རྟོག་པ་ཚོས་བཤད་ཡ་བྱས་པ་ཡིན་ན། བོད་ཀྱི་ས་མཚམས་ནས་རྒྱང་ཚད་ཀི་ལོ་མི་ཊར་100ཡི་སར་ཡོད་པའི་མངའ་སྡེ་དེའི་ཀམ་ལེ་རྫོང་སྡེའི་ནགས་ཚལ་ཞིག་ཏུ་རྒྱ་ཡིག་ཡོད་པའི་ཡ་མཚན་ཅན་གྱི་དངོས་ཆས་ཤིག་རྙེད་སོན་བྱུང་བཞག་ཀམ་ལེ་རྫོང་སྡེའི་ཉེན་རྟོག་པའི་སྤྱི་ཁྱབ་སྐུ་ཞབས་ཇོན་པེ་ཌ་ཡིས་རྒྱ་གར་གྱི་གསར་འགྱུར་ལས་ཁང་PTI་ལ་གསུངས་པར་གཞིགས་ན། ཉེ་དུས་གཟའ་ལྷག་པའི་ཉིན་ཨ་རུ་ན་ཅལ་པྲ་དེ་ཤི་ཡི་གྲོང་གསེབ་པ་ཁག་ཅིག་རྫོང་སྡེ་དེའི་ནགས་ཚལ་ལ་མེ་ཤིང་སྒྲུག་པར་འགྲོ་བའི་སྐབས་ལ་ལམ་བར་དུ་སྡོང་པོ་ཞིག་གི་ཐོག་ལ་རྒྱ་ཡིག་བྲིས་ཡོད་པའི་རས་ཤིག་གིས་ཐུམ་བརྒྱབ་པའི་སྒམ་དཀར་པོ་ཞིག་རྙེད་སོན་བྱུང་ཡོད་པ་དང་། གྲོང་གསེབ་པ་ཚོས་དེ་མ་ཐག་ས་གནས་ཀྱི་ཉེན་རྟོག་པར་གནས་ཚུལ་དེ་མཁོ་སྤྲོད་བྱས་ཡོད་པ་དང་། ཆ་ཤས་ཤིག་ཚིག་བསྡད་ཡོད་པའི་སྒམ་དེ་ལེན་རྒྱུ་དང་ས་གནས་ལ་རྟོག་ཞིབ་གནང་རྒྱུར་ས་གནས་ཀྱི་ཤིང་ནགས་ཀྱི་འགོ་ཁྲིད་སྐུ་ཞབས་བུན་ཏི་ཏའོ་དང་རྫོང་སྡེའི་ཉེན་རྟོག་པའི་སྤྱི་ཁྱབ་སྐུ་ཞབས་ཀམ་ལེ་གཉིས་ཐེ་བའི་དཔོན་རིགས་ཁག་ཅིག་ཆུ་ཚོད་5འི་རིང་ལ་རྒྱ་མཚོ་ནས་མཐོ་ཚད་ཁྲུ་3642་སར་ཡོད་པའི་གྲོང་གསེབ་རེ་པ་རི་བར་རྐང་འགྲུལ་བརྒྱབ་སྟེ་ཕེབས་སྐྱོད་གནང་འདུག་དངོས་ཆས་དེ་གནམ་ནས་གཡུགས་ཡོད་པ་མངོན་གྱི་ཡོད་པ་དང་། སྒམ་དཀར་པོ་དེའི་ནང་ལ་འཕྲུལ་ཆས་ནག་པོ་ཞིག་ཡོད་པ་མཐོང་གི་ཡོད་པས། དངོས་ཆས་དེ་གནམ་ནས་ཤིང་སྡོང་ལ་བརྡབས་པའི་སྐབས་ལ་ཁ་ཕྱེ་ཡོད་པ་གསལ་པོ་ཡོད་པ་དང་། སྒམ་དེའི་མཐིལ་དུ་འཕྲུལ་ཆས་དེའི་མེ་རྫས་ཁག་བཞག་ཡོད་འདུག་སྒམ་ཆུང་དེའི་ནང་ལ་རྫས་སྦྱོར་གྱི་ཕྱེ་མ་གང་འཚམ་ཞིག་ཡོད་པ་དེ་གློག་སྐུད་ཞིག་ལ་མཐུད་བརྒྱབ་སྟེ་བཞག་ཡོད་པ་དང་། མེ་རྫས་དེ་ནི་འཕྲུལ་ཆས་དེ་གནམ་ནས་ག་ལེ་ག་ལེ་ས་ལ་འབེབས་བྱེད་ཀྱི་འཕྲུལ་འཁོར་དེའི་མེ་རྫས་ཡིན་པར་མངོན་གྱི་ཡོད་ཅིང་། མངའ་སྡེ་དེའི་ཉེན་རྟོག་པའི་སྤྱི་ཁྱབ་སྐུ་ཞབས་སན་དིབ་གོ་ཡལ་གྱིས་གསར་འགོད་པ་ཚོར་གསུང་ཡ་བྱས་པ་ཡིན་ན། ཁོང་ཚོས་དངོས་ཆས་དེ་ག་རེ་ཡིན་མིན་བརྟག་དཔྱད་མཐིལ་ཕྱིན་པ་ཞིག་གནང་གི་ཡོད་འདུག་ཨ་རུ་ན་ཅལ་པྲ་དེ་ཤི་ཡི་དཔོན་རིགས་ཚོས་ཡ་མཚན་ཅན་གྱི་དངོས་ཆས་དེའི་སྐོར་ལ་རྒྱ་གར་དབུས་གཞུང་ལ་སྙན་སེང་གནང་ཡོད་པ་དང་། མངའ་སྡེ་དེ་ནི་རྒྱ་དཀར་ནག་གཉིས་ཀྱི་དམག་མི་ཚོས་འཐབ་འཛིང་བྱེད་སའི་བསྟི་གནས་ལྟེ་བ་ཞིག་ཆགས་ཡོད་པ་དང་། རྒྱ་གར་གྱི་སྲིད་འཛིན་དང་སྲིད་བློན་ལྟ་བུའི་མཐོ་རིམ་དཔོན་རིགས་རྣམས་མངའ་སྡེ་དེར་འཚམས་འདྲི་གཟིགས་སྐོར་ལ་ཕེབས་རྒྱུ་དེར་རྒྱ་ནག་གིས་འགྲིག་མིན་གྱི་དགག་བྱ་བྱེད་ཀྱི་ཡོད་རེད། དེའི་བར་ན་རྒྱ་ནག་གི་དཔྱད་ཞིབ་པ་ཁག་ཅིག་གིས་རྒྱ་གར་གྱིས་རྒྱ་ནག་ལ་ཁོང་ཁྲོ་བསླང་རྒྱུའི་གཏམ་བཤད་བྱེད་ཀྱི་ཡོད་པས། རྒྱ་དཀར་ནག་གཉིས་ཀྱི་དབར་སྔ་ལོ་འབྲོག་ལམ་དུ་བྱུང་བ་དང་འདྲ་བའི་འཐབ་རྩོད་ཞིག་འདི་ལོ་ལངས་སྲིད་པའི་ཉེན་བརྡ་བཏང་བཞག་རྒྱ་ནག་གི་གཏམ་བཤད་དེ་ནི། རྒྱ་གར་རྒྱལ་ཡོངས་བདེ་འཇགས་སྲུང་སྐྱོབ་ཀྱི་ཐོག་ལ་སྲིད་བློན་མཆོག་ལ་སློབ་སྟོན་འབུལ་མཁན་སྐུ་ཞབས་ཤིབ་ཤང་ཀར་མེ་ནན་གྱིས་ཉེ་དུས་འབྲོག་ལམ་གྱི་འཐབ་རྩོད་དེ་ནི་རྒྱ་ནག་གིས་རྒྱ་གར་དང་འབྲུག་ཡུལ་གྱི་དབར་མི་མཐུན་པའི་འགལ་ཟླ་བཟོས་ཏེ་ཆབ་སྲིད་ཀྱི་དམིགས་ཡུལ་ཞིག་བསྒྲུབ་རྒྱུར་བྱས་པའི་སྐྱོན་བརྗོད་གནང་ཡོད་པའི་རྗེས་ལ་བྱས་ཡོད་འདུག་རྒྱ་ནག་གི་ཉིན་རེའི་གསར་ཤོག་Global Times་གིས་རྒྱ་གར་གྱི་དཔོན་རིགས་ཚོས་ཁྱི་ངའི་རྒྱུག་ལོང་གི་གཏམ་བཤད་བྱས་པ་དང་། ད་ག་ནང་བཞིན་རྒྱ་གར་གྱི་དབུ་ཁྲིད་ཚོས་རྩོད་རྙོག་ཅན་གྱི་ས་མཚམས་ས་ཁུལ་ཁག་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་ཀྱི་ཡོད་པ་དེས་ཡུལ་གྲུ་གཉིས་དབར་སྔ་ལོ་འབྲོག་ལམ་དུ་བྱུང་བ་དང་འདྲ་བའི་འཐབ་རྩོད་དང་འདྲ་བའི་འཐབ་རྩོད་གཞན་ཞིག་སློང་སྲིད་པ་ཞིག་རེད་ཅེས་བཀོད་ཡོད་འདུག་ རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ཉེ་དུས་ཨ་རུ་ན་ཅལ་པར་དེ་ཤི་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་ཡོད་པར། རྒྱ་ནག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་ཅིང་། ར་ཤི་ཡའི་གསར་འགྱུར་ལས་ཁང་སི་པུ་ཏི་ནིག་གིས། རྒྱ་ནག་གིས་བོད་ནང་ལ་ཆེས་དེང་རབས་ཅན་གྱི་འཁྲུག་འཛིང་གནམ་གྲུ་གསར་པའི་གྲངས་འབོར་ལ་སྤར་ཆ་བྱས་ཡོད་པ་དེས། ཡུལ་དེས་རྒྱ་གར་དང་མཉམ་དུ་ས་མཚམས་ཀྱི་འཐབ་རྩོད་གཞན་པ་ཞིག་བྱེད་སྲིད་པ་ཞིག་རེད་ཅེས་བཀོད་ཡོད་འདུག། འདི་བྷི་ཨོ་ཨེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ནང་པའི་གནས་མཆོག་རྡོ་རྗེ་གདན་དུ་ཟླ་བ་སྔོན་མ་གོང་ས་མཆོག་གི་ཆོས་འབྲེལ་མཛད་སྒོ་སྐབས་འབར་རྫས་ཤུགས་ཆུང་བ་གས་པའི་དོན་རྐྱེན་དེའི་ཐད་མངའ་སྡེ་གཞུང་དང་དེ་རྗེས་དབུས་གཞུང་གིས་ཞིབ་འཇུག་བྱེད་བཞིན་ཡོད་པ་དང་། ཉེ་ཆར་ངན་ཇུས་བཏིང་མཁན་དེ་འཛིན་བཟུང་བྱས་ཡོད་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ནང་པའི་གནས་མཆོག་རྡོ་རྗེ་གདན་དུ་ཟླ་བ་དང་པོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དད་ལྡན་པར་ཆོས་འབྲེལ་རིམ་པར་བསྐྱངས་ཡོད་པ་རེད། ཆོས་འབྲེལ་མཛད་པའི་སྐབས་ཏེ་ཕྱི་ཟླ་དང་པོའི་ཚེས་19ཉིན་མ་ཧཱ་བོ་དྷིའི་མཆོད་རྟེན་ཉེ་འདབས་སུ་ཁྱིམ་ནས་བཟོས་པའི་འབར་རྫས་གཅིག་གས་པ་དང་འབར་རྫས་གཞན་གཉིས་ཉེན་རྟོག་པར་དུས་ཐོག་ཏུ་རྙེད་ཡོད་པར་བརྟེན་མི་ལ་གནོད་པ་བསྐྱལ་ཐུབ་མེད་པ་རེད། འབར་རྫས་གས་པའི་དོན་རྐྱེན་དང་འབྲེལ་གཟའ་པ་སངས་ཉིན་ཀོ་ལ་ཀ་ཏའི་ཉེན་རྟོག་སྡེ་ཚན་གྱི་དམིགས་བསལ་དཔུང་ཁག་གིས་འཇིགས་སྐུལ་ཚོགས་པ་JMB་ཟེར་བའི་ཚོགས་མི་དང་དོན་རྐྱེན་དེའི་ངན་ཇུས་བཤམས་མཁན་གྱི་མི་དེ་འཛིན་བཟུང་བྱས་ཡོད་པ་རེད། དེ་སྔོན་དོན་རྐྱེན་དང་འབྲེལ་ནས་འཛིན་བཟུང་བྱས་པའི་མི་གསུམ་གྱི་གནས་ཚུལ་ཉེན་རྟོག་པར་སྤྲོད་པ་ལྟར། གཟའ་པ་སངས་ཉིན་རང་ལོ་24སོན་པ་མིང་ལ་ཨ་ལམ་ཟེར་བ་ཞིག་འཛིན་བཟུང་བྱས་པ་དང་། མཉམ་དུ་ཤེས་རྟོགས་གསར་པ་བྱུང་བ་ནི། 2017ལོར་ཨ་ལམ་ཐེངས་གསུམ་རོགས་པ་ལྔ་དང་མཉམ་དུ་ཧའེ་དར་བཱད་དུ་བསྐྱོད་དེ་ཉིན་15རིང་འཚོགས་པའི་འཇིགས་སྐུལ་ཚོགས་པ་JMB་ཡི་འགོ་ཁྲིད་ཚོགས་འདུར་ཞུགས་པའི་སྐབས། གནས་མཆོག་རྡོ་རྗེ་གདན་དུ་འབར་རྫས་གཏོར་རྒྱུའི་འཆར་གཞི་བཏིང་ཡོད་འདུག། ཨ་ལམ་ཟེར་བ་དེ་ནུབ་བེང་གོལ་གྱི་མུར་ཤི་ད་བཱད་གྲོང་ཁྱེར་གྱི་ཡུལ་མི་ཡིན་པ་དང་། གཟའ་པ་སངས་ཉིན་གྲོང་ཁྱེར་དེའི་རྫོང་ཞིག་གི་སྨན་ཁང་གི་མདུན་ནས་འཛིན་བཟུང་བྱས་ཡོད་འདུག། ད་ལྟའི་ཆར་ཉེན་རྟོག་པས་ཨ་ལམ་རྡོ་རྗེ་གདན་ནམ་བོདྷ་ག་ཡ་རུ་ཕྱིན་ཡོད་མིན་གཏན་འཁེལ་བྱེད་ཐུབ་མེད་ཀྱང་། ཀོལ་ཀ་ཏའི་བེང་ཤལ་ཁྲིམས་ཁང་གིས་དོགས་ཡོད། ཀོལ་ཀ་ཏའི་བེང་ཤལ་ཁྲིམས་ཁང་གིས་དོགས་ཡོད་མི་ཨ་ལམ་ཉིན་10རིང་ཉེན་རྟོག་པའི་བཀག་ཉར་འོག་བཞག་བཅུག་ཡོད་པ་རེད། ཉེན་རྟོག་པས་དོན་རྐྱེན་དེ་ལ་ཞིབ་འཇུག་བྱས་ཏེ་མཇུག་བསྡོམས་བརྒྱབ་པ་ནི། འབར་རྫས་གཏོར་ཏེ་གོང་ས་མཆོག་ལ་ཐད་ཀར་གནོད་འཚེ་བཟོ་རྒྱུའི་དམིགས་ཡུལ་མེད་ཀྱང་། འབར་མའི་ནང་པའི་གྲྭ་པས་ཁ་ཆེ་གྲངས་ཉུང་རོ་ཧིན་གྱའི་དཀའ་ངལ་ལ་སྡུག་པོ་བྱེད་སྟངས་ལ་དགྲ་ཤ་ལེན་ཆེད་ཁ་ཆེའི་དྲག་སྤྱོད་པས་དམངས་ཁྲོད་དུ་ཟིང་བསླང་ཐབས་བྱས་པ་རེད་ཅེས་བརྗོད་ཡོད། རྩ་བའི་འདི་ལོ་གནས་མཆོག་རྡོ་རྗེ་གདན་དུ་དོན་རྐྱེན་དེ་བྱུང་བའི་རྗེས་སུ་སྲུང་སྐྱོབ་ཡག་ཏུ་བཏང་བ་དང་། འཕྲལ་དུ་རྒྱ་གར་གཞུང་གིས་ཞིབ་འཇུག་འགོ་བཙུགས་ཏེ། ཟླ་བ་གཉིས་པའི་འགོ་སྟོད་དུ་ཀོལ་ཀ་ཏའི་ཉེན་རྟོག་སྡེ་ཚན་གྱི་དམིགས་བསལ་དཔུང་ཁག་གིས་གཞུང་གིས་བཀག་སྡོམ་བྱས་པའི་འཇིགས་སྐུལ་ཚོགས་སྡེའི་མིང་ལ་ཇ་མཱད་ཨུལ་མུ་ཇ་ཧི་དིན་བང་ལ་དེ་ཤའམ་JMB་ཟེར་བའི་ཚོགས་མི་གཉིས་འཛིན་བཟུང་བྱས་ཡོད་པ་རེད། འཇིགས་སྐུལ་ཚོགས་པའི་ཚོགས་མི་གཉིས་ནི་རང་ལོ་24སོན་པ་ཕའི་གམ་བར་ཤེག་དང་། རང་ལོ་31སོན་པ་ཇེ་མུ་རལ་ཤེག་དང་། འཛིན་བཟུང་བྱེད་ཡུལ་ས་གནས་མི་འདྲ་བ་ཡིན་འདུག་པས། མི་དང་པོ་དེ་ནུབ་བྷང་གཱལ་གྱི་མུར་ཤི་ད་བཱད་གྲོང་ཁྱེར་ནས་འཛིན་བཟུང་བྱས་པ་དང་། མི་གཉིས་པ་དེ་རྡོ་རྗེ་གླིང་ནས་འཛིན་བཟུང་བྱས་ཡོད་པ་རེད། དོགས་ཡོད་མི་གཉིས་སར་ནས་འབར་རྫས་ཀྱི་རྒྱུ་ཆ་ཨ་མོ་ནི་ཡམ་ནའི་ཊི་རེ་ཊི་ཀི་ལོ་50ཙམ་རྙེད་ཡོད་ཅིང་། དོགས་ཡོད་གཉིས་ལ་འཛིན་བཟུང་བྱས་པའི་སྐབས། ཁོང་གཉིས་ཀྱིས་རྒྱ་གར་གྱི་མངའ་སྡེ་བི་ཧར་དུ་ཡོད་པའི་ནང་པའི་གནས་མཆོག་ལ་འབར་རྫས་གཡུག་མཁན་ཁོངས་སུ་ཡོད་པ་ངོས་ལེན་བྱས་ཡོད་རེད་ཅེས་ཉེན་རྟོག་པའི་འགོ་འཛིན་གཞོན་པ་མུར་ལི་དར་ཤར་མ་ཡིས་རྒྱ་གར་གྱི་གསར་ཤོག་Indian Express་ལ་བརྗོད་ཡོད་པ་རེད། སྤྱི་ཟླ་གཉིས་པའི་འགོ་སྟོད་དུ་ཞིབ་འཇུག་ཞིབ་ཚགས་སུ་གཏོང་ཆེད། མངའ་སྡེའི་ཉེན་རྟོག་པས་འགན་འཁུར་བླངས་པའི་ཞིབ་འཇུག་བྱེད་བཞིན་པ་དེ། རྒྱལ་ཡོངས་རྟོག་ཞིབ་ལས་ཁུངས་ཀྱིས་འགན་འཁུར་བླངས་ཡོད་འདུག། དེ་རྗེས་རྒྱ་གར་གྱི་Hindustan Times་གསར་ཤོག་གིས་གནས་ཚུལ་སྤེལ་བའི་ནང་། རྒྱ་གར་གཞུང་གིས་བཀག་སྡོམ་བྱས་ཟིན་པའི་འཇིགས་སྐུལ་ཚོགས་པ་JMB་ཡི་དོགས་ཡོད་མི་གཉིས་འཛིན་བཟུང་བྱས་པ་ནི། རང་ལོ་23སོན་པ་ཤིཤ་མོ་ཧ་མད་དང་། རང་ལོ་22སོན་པ་ཨ་ཛར་ཧོ་སེན་ཡིན་ཞིང་། ད་བར་གནས་མཆོག་རྡོ་རྗེ་གདན་དུ་འབར་རྫས་གས་པའི་དོན་རྐྱེན་དང་འབྲེལ་བ་ཡོད་པའི་མི་ལྔ་འཛིན་བཟུང་བྱས་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་ཐེངས་37པ་དེ་སྐོང་ཚོགས་མ་བྱས་པའི་གོང་ལ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་སུད་སི་སྐུ་ཚབ་དོན་གཅོད་ཁང་གཉིས་ཟུང་འབྲེལ་ཐོག་ནས་གྲོང་ཁྱེར་ཇི་ནི་ཝ་ནང་གཟའ་འཁོར་གཅིག་ཙམ་གྱི་རིང་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་སྤེལ་འདུག་པ་དང་། མི་གྲངས་གསུམ་ལས་གྲུབ་པའི་བོད་མིའི་སྐུ་ཚབ་ཚོས་རྒྱལ་ཚོགས་ཀྱི་འབྲེལ་ཡོད་དཔོན་རིགས་མང་པོ་ཞིག་དང་མཇལ་མོལ་གནང་སྟེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་འབྲེལ་བའི་དོན་ཚན་ལྔ་བྱས་པའི་གནད་དོན་ཐད་གླེང་སློང་ཤུགས་ཆེ་གནང་ཡོད་པ་རེད། གཟའ་འཁོར་འདིའི་ལས་རིམ་ལ་ཞུ་སྐུལ་ལས་འགུལ་སྤེལ་མཁན་གྲས་སུ་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་མཉམ་འབྲེལ་རྒྱལ་ཚོགས་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་སུ་རིག་འཛིན་ལགས་ཀྱིས་བགྲོ་གླེང་ཞུས་པའི་གནས་ཚུལ་ཞིག་གསན་རོགས་གནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་ཐེངས་37པ་དེ་སྐོང་ཚོགས་མ་བྱས་པའི་གོང་ལ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཨ་ནི་སུད་སི་སྐུ་ཚབ་དོན་གཅོད་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གྲོང་ཁྱེར་ཇེ་ནི་ཝ་ནང་ལ་གཟའ་འཁོར་གཅིག་ལྷག་ཙམ་གྱི་རིང་བོད་དོན་ཞུ་སྐུལ་གྱི་ལས་འགུལ་ཅིག་སྤེལ་འདུག་མི་གྲངས་གསུམ་ལས་གྲུབ་པའི་བོད་མིའི་སྐུ་ཚབ་ཚོས་རྒྱལ་ཚོགས་ཀྱི་འབྲེལ་ཡོད་ལྷན་ཁང་དང་ཨ་ནི་འཐུས་མི་རྒྱལ་ཁབ་སོགས་ལ་ཅིག་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ངོ་སྤྲོད་གནང་ཡོད་པ་དང་། ཨ་ནི་དེ་ག་ནང་བཞིན་འཐུས་མི་རྒྱལ་ཁབ་དང་འགྲོ་བ་མིའི་ཐོབ་ཐང་ཐད་ལ་ཕྱག་ལས་གནང་མཁན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་ཁག་གིས་བོད་ནང་གི་ད་ལྟའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་རྒྱབ་སྐྱོར་དང་དོ་སྣང་ཤུགས་ཆེ་བ་ཡོང་དགོས་པའི་ཐད་ལ་དགོས་འདུན་དང་ཨ་ནི་ཞུ་སྐུལ་གནང་ཡོད་ས་རེད། ད་གཟའ་འཁོར་འདིའི་ལས་རིམ་ལ་ཞུ་སྐུལ་ལས་འགུལ་སྤེལ་མཁན་གྲས་སུ་ཡོད་པ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་མཉམ་འབྲེལ་རྒྱལ་ཚོགས་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་དང་སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་གཉིས་མཉམ་དུ་ལས་འགུལ་འདིའི་སྐོར་ལ་བཀའ་མོལ་ཞུ་བའི་ཐབས་ཤེས་བྱེད་ཀྱི། སྐལ་ལྡན་མཚོ་མོ་ལགས། ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་ངས་འདི་ནས་འགོ་བཙུགས་ཀྱིས། རྣམ་པ་ཚོ་གིས་གཟའ་འཁོར་གཅིག་ལྷག་ཙམ་གྱི་རིང་ཇེ་ནི་ཝ་ནང་ལ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ད་གང་ལྟར་ལས་ཁུངས་མ་ལག་དང་འབྲེལ་བ་ཡོད་པའི་གི་འབྲེལ་ཡོད་དཔོན་རིགས་མང་པོ་ཅིག་དང་རྣམ་པ་ཚོ་གིས་ཐུག་འཕྲད་གནང་ནས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་ལས་འགུལ་སྤེལ་ཡོད་ས་རེད། དང་པོ་འདི་ཅིག་གསུངས་དང་། ད་གཟའ་འཁོར་གཅིག་ཙམ་གྱི་ལས་འགུལ་འདི་ཕྱོགས་བསྡོམས་འདྲ་བོ་ཅིག་གནང་བ་ཡིན་ན་ག་འདྲ་འདྲ་བོ་ཅིག་བྱུང་སོང་། ཕྱོགས་བསྡོམས་ཞུས་པ་ཡིན་ན། ད་ལྟ་ང་ཚོ་ཚེས་19ནས་འགོ་བཙུགས་བྱས་བདུན་ཕྲག་གཅིག་གི་ཞུ་གཏུག་གི་ལས་འགུལ་དེ་ཚགས་ཚུད་པོ་དང་། ཐོག་མའི་ང་རང་ཚོའི་རེ་བ་བྱས་པ་ནང་བཞིན་ཅིག་གྲུབ་སོང་བསམ་པའི་ཚོར་བ་བྱུང་སོང་། དུས་ཚོད་འདི་འདྲའི་ཅིག་ལ་རྣམ་པ་ཚོ་གིས་ཡང་ལས་འགུལ་སྤེལ་དགོས་ཡས་ཀྱི་དགོས་པ་དམིགས་དོན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། ཀུན་བཟང་ལགས། འདི་རེད། ད་ལྟ་ང་ཚོ་ཞུ་གཏུག་བདུན་ཕྲག་གཅིག་གི་ཞུ་གཏུག་གི་ལས་འགུལ་དེ་ཐོག་མར་འགོ་བཙུགས་ཡ་དེ་ལོ་སྔོན་མ་2017གྱི་སྤྱི་ཟླ་2པའི་ནང་ལ་ང་ཚོ་འགོ་ད་སྤྱི་བཏང་བོད་མིའི་སྒྲིག་འཛུགས་སྔོན་མ་ནས་ད་ང་ཚོ་1990་80ནས་མང་པོ་ཅིག་འབད་བརྩོན་གནང་། དེ་ནས་བར་སྐབས་ཅིག་ནས་ཅིག་ང་ཚོ་ཉམས་པའི་བཟོ་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་བྱེད་མ་ཐུབ་པའི་འདྲ་བོ་ཅིག་ལྷག་བསྡད་ཡོད་རེད། ཨ་ནི་ལོ་སྔོན་མ་ང་ཚོ་2017ནས་ང་ཚོ་ཚོགས་འདུ་ཅིག་ཚོགས། དེ་ནས་ང་ཚོ་ད་ལྟ་ཞུ་གཏུག་གི་ལས་འགུལ་དེ་ཐོག་མ་ད་ལྟ་འགོ་ནས་བསྐྱར་གསོ་བྱས་ཡ་དེ་ལོ་སྔོན་མ་གནང་ཐུབ་ཡོད་རེད། བྱས་ཙང་ལོ་སྔོན་མ་དེ་ད་ལྟ་བྱས་བྱས་ནས་ད་ང་ཚོ་མཇུག་སྐྱོང་གི་ཚུལ་གཅིག་བྱས། ད་ལོ་དེ་མུ་མཐུད་ནས་བྱེད་ཐུབ་ཡ་འབད་བརྩོན་གཅིག་བྱས། དང་པོ་དེ། གཉིས་པ་དེ་དུས་ཚོད་ད་ལྟ་བྱེད་དགོས་རྒྱུ་མཚན་ག་རེ་རེད། ད་ཚེས་19ནས་འགོ་བཙུགས་བྱས་ནས་གཟའ་འཁོར་དེའི་ནང་ལ་བྱེད་དགོས་རྒྱུ་མཚན་གཙོ་བོ་དེ། གཟའ་ཟླ་བ་སང་ཉིན་གནངས་ཉིན་ཀ་ནས་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་དེའི་ཚོགས་འདུ་ཐེངས་མ་37དེ་འགོ་བཙུགས་འགྲོ་བ་རེད། བྱས་ཙང་ཚོགས་འདུ་ཐེངས་མ་37དེ་དང་སྐབས་བྱས་མཉམ་དུ་ལ། ད་ལྟ་དུས་རྒྱུན་བདུན་ཕྲག་གཅིག་ཚོགས་འདུ་མ་ཚོགས་བདུན་ཕྲག་གཅིག་གོང་ནས་ཡང་ཇི་ནི་ཝ་ལྷན་ཚོགས་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་གི་ཐོག་ལ་གླེང་སློང་ཡོང་ཡ་ཅིག་བྱས་ནས་ལྷན་ཚོགས་ཆེན་པོ་ཞིག་ཚོགས་གནང་གི་ཡོད་རེད། ལྷན་ཚོགས་དེ་ད་མཉམ་འབྲེལ་རྒྱལ་ཚོགས་UN Watch ཨིན་སྐད་ཐོག་ནས་ཞུས་པ་ཡིན་ན་གཙོ་བོ་སྣེ་ཁྲིད་བྱས་བྱས་ནས་ཚོགས་པ་25གིས་སྐོང་ཚོགས་གནང་གི་ཡོད་རེད། བྱས་ཙང་ང་ཚོ་དེའི་ནང་ལ་མཉམ་དུ་ལ་འཛུལ་ཞུགས་བྱས་བྱས་ནས་བྱས་ཙང་ཚེས་19ང་ཚོ་ཞུ་གཏུག་འགོ་བཙུགས་ཡ་དེ་ཚེས་19། དེ་ཁོ་རང་ཚོའི་གི་ཚོགས་འདུ་དེ་སྟབས་བསྟུན་བྱས་ནས་ང་ཚོ་ཆ་ཤས་ལེན་ཡ་དང་འབྲེལ་ཡོད་མི་ཐུག་ཡ་བྱས། དེ་ནས་འགོ་བཙུགས་བྱས། ད་ད་ལྟ་ཟླ་འཁོར་འདིའི་ནང་ལ་དམིགས་བསལ་ང་ཚོ་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ད་དེ་གཉིས་ཆགས་ཀྱི་འདུག། ལས་འགུལ་སྤེལ་རྒྱུན་རིང་ལ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་དཔོན་རིགས་དེ་འདྲའི་མང་ལོས་འདྲ་བོ་ཅིག་ཐུག་འཕྲད་བྱས་བྱུང་ཡོད་ན། དེ་ག་ནང་བཞིན་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཚོ་གི་སྐུ་ཚབ་མང་ལོས་འདྲ་བོ་ཅིག་ཐུག་འཕྲད་བྱས་བྱུང་ཡོད་རེད། ལགས་རེད། བདུན་ཕྲག་གཅིག་དེའི་རིང་ལ་ང་ཚོ་ད་རྒྱལ་ཁབ་བྱེ་བྲག་མིང་གཅིག་གཉིས་ཅིག་ཞུ་མ་དགོས་བྱས། དེ་རྒྱུ་མཚན་འདུག་མ་ཞུ་ཡ་དེ་ཁོ་རང་ཚོ་ནས་ང་ཚོ་ལ་རེ་འདུན་དེ་སྟོན་གྱི་འདུག། བྱས་ཙང་ང་ཚོ་དམིགས་བསལ་པར་རྒྱག་ཡ་དང་ཕྱི་བསྒྲགས་རྒྱག་བྱས་ཡོད་མ་རེད། ཁོ་རང་ཚོ་མཉམ་དུ་ཚོགས་འདུ་བྱས་ཡ་དེ། ལྷག་པར་དུ་ཨ་ནི་རྒྱལ་ཚོགས་ཀྱི་གཙོ་འཛིན་གྱི་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད། ཡང་རྒྱལ་ཚོགས་ཀྱི་ད་ལྟ་ང་ཚོ་ཞུ་གཏུག་དང་ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྒང་ལ་ཐུགས་སྣང་གནང་ཡ་གི་ཡང་ཁྱད་ལས་རྟོག་ཞིབ་མི་སྣ་གི་ལས་ཁུངས་ཞེས་བྱས་ནས་ལོགས་ཀ་ཅིག་ཡོད་རེད། ཁོ་རང་ཚོ་ཚང་མ་ཅིག་ཡིན། ད་གལ་སྲིད་ང་ཚོ་རྒྱལ་ཚོགས་ཀྱི་ད་ཚོགས་མི་ ཇི་ནི་ཝ་ལ་ད་ལྟ་སྐུ་ཚབ་ཡོད་ཤག་པ། ད་གྲངས་ཀ་འདྲ་བོ་ཅིག་ཞུ་བ་ཡིན་ན་གྲངས་ཀ་རྒྱལ་ཁབ་སྐུ་ཚབ་17་ཞིག་ཐུག་ཐུབ་པ་བྱུང་སོང་། ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་གཙོ་འཛིན་གྱི་ལས་ཁུངས་ཐད་ཀར་འབྲེལ་བ་ཡོད་ཤག་པ་ལས་བྱེད། ཨ་ནི་ཁེ་ལས་རྟོག་ཞིབ་མི་སྣ་གི་ལས་བྱེད་ཁག་ཞིག་ད་ཁ་སང་བྱས་བྱས་ནས་བདུན་ཕྲག་གཅིག་གི་རིང་ལ་ཚོགས་འདུ་ཧ་ལས་པའི་མང་པོ་ཚོགས་ཐུབ་སོང་། འདོད་པ་ཁེངས་པོ་ཞིག་བྱུང་སོང་། ད་དཔེར་ན་ཅིག་ང་ཚོ་ཚོགས་འདུ་བང་བསྒྲིགས་པ་ནས་ཉི་མ་གཅིག་ལ་ཚོགས་འདུ་ཉུང་མཐའ་ལ་ཚོགས་འདུ་ལྔ། ཨ་ནི་ཚོགས་འདུ་གི་དུས་ཡུན་དེ་ནས་ང་ཚོ་ད་ལྟ་རྒྱལ་ཁབ་དང་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་བྱེད་ཁག་ཐུག་དུས་ཀ་ཉུང་མཐའ་ཆུ་ཚོད་1། འགའ་ཤས་ལ་ཆུ་ཚོད་1་དང་ཕྱེད་ཀ་ང་རང་ཚོ་ཕར་གནད་དོན་ཡར་སྙན་སེང་ཞུ་ཡ་དང་ཁོ་རང་ཚོ་ནས་ཐུགས་སྣང་ཆེན་པོ་གནང་བྱས་བྱས་ནས་ཚུར་དྲི་བ་བཀོད་ཡ་དང་བྱས་བྱས་ནས་ཚང་མ་ལ་ད་ཉུང་མཐའ་ཆུ་ཚོད་1་དང་1་དང་ཕྱེད་ཀ་ཨེ་འདྲས་ཀྱི་དུས་ཡུན་གྱི་གོ་སྐབས་ཅིག་བྱུང་སོང་། རྒྱལ་ཚོགས་ཀྱི་འབྲེལ་ཡོད་སྐུ་ཚབ་རྣམ་པ་ཚོ་དང་ཐུག་འཕྲད་གནང་བའི་སྐབས་སུ་རྣམ་པ་ཚོ་གིས་ཅིག་ཞུ་སྐུལ་གནང་ཡས། རྣམ་པ་ཚོ་གིས་འབོད་སྐུལ་གནང་ཡས། དགོས་འདུན་བཏོན་ཡས་ཀྱི་དོན་ཚན་གཙོ་ཆེ་བ་ག་རེ་ག་རེ་ཆགས་ཀྱི་ཡོད་རེད་པས། ཨ་ནི་འདི་དང་སྦྲགས་ནས་ཅིག་ད་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཚོ་གི་སྐུ་ཚབ་རྣམ་པ་ཚོ་གིས་རྣམ་པ་ཚོ་གི་དགོས་འདུན་དང་ཅིག་གང་ལྟར་ཞུ་སྐུལ་འདི་ཚོ་ལ་ཡ་ལན་གནང་ཕྱོགས་འདི་ཚོ་ག་འདྲ་རུ་ཡོང་གི་རེད། ལགས་རེད། ད་ང་ཚོ་གི་ཡར་སྙན་སེང་ཞུ་ཡ་གཙོ་བོ་དེ་ད་གོང་ལ་ཞུས་པ་ནང་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་བྱས། ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱིར་བཏང་རྒྱ་ཆེན་པོ་ཞེ་དྲག་རེད། བོད་ནང་ལ་ད་འགྲོ་བ་མིའི་ཐོབ་ཐང་རྒྱ་ནག་གཞུང་གིས་རྡོག་རོལ་ཧ་ལས་པའི་ཚབས་ཆེན་ཅིག་བྱེད་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་ཞུ་ཡ་དེ་ཅིག་ཁ་གསལ་པོ་ཡོང་ཡ་དང་གནད་དོན་དོན་ལ་ཅིག་ཐིག་པ་ཡོང་ཡའི་ཆེད་དུ་ང་ཚོ་གནད་དོན་ཁག་ཞུས་ནས་ད་རྒྱ་ཆེ་ས་ནས་ང་ཚོ་སྡེ་ཚན་ལྔ་འདྲ་བོ་ཅིག་ལ་དབྱེ་བ་ཕྱེ་ཅིག་སྙན་སེང་ཞུས་ཡོད། དང་པོ་དེ་བོད་ནང་གི་ཆོས་དད་ཀྱི་རང་དབང་གནས་སྟངས་ག་འདྲ་ཡོད་མེད། གཉིས་པ་དེ་བོད་ནང་གི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་བོད་མི་ཚོ་ལ་ཅིག་གོ་སྐབས་དང་རང་དབང་ག་ཚོད་ཡོད་མེད། གསུམ་པ་དེ་བོད་ནང་ལ་འགྲོ་འོང་གི་རང་དབང་། ཨ་ནི་དེ་ནས་བཞི་པ་དེ་ད་ལྟ་རྒྱ་ནག་གཞུང་གི་འཛུགས་སྐྲུན་ཁག་ལ་ཁེལ་བྱས་བྱས་ནས་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་ག་ཚོད་འགྲོ་གི་ཡོད་ན། ལྷག་པར་དུ་ད་ལྟ་ད་ང་ཚོ་གྲོགས་པོ་མང་པོ་ཅིག་བཙན་དབང་གི་ཐོག་ནས་གནས་སྤོས་བྱེད་དགོས་ཀྱི་ཡོད་པ་དང་བྱེད་བཅུག་གི་ཡོད་པ་དེ་ཚོའི་གནས་སྟངས་བྱས། ཨ་ནི་རང་ལུས་མེར་སྲེག་གི་གནས་སྟངས་དེ་རྒྱ་ཆེ་ས་ནས་རེད། དེ་དེ་ཡང་སྙན་སེང་ཞུ་ཡ་དེ། ད་ང་ཚོ་ཆོས་དད་རང་དབང་གི་སྒང་ལ་སྤྱི་ཡོངས་ཀྱི་གནས་སྟངས་དང་སྤྲུལ་སྐུ་ཡང་སྲིད་ཀྱི་སྒང་ལ་ཐེ་བྱུས་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ཞུས་བྱས་བྱས་ནས། དེའི་ནང་ལ་དམིགས་བསལ་ད་ལྟ་ང་རང་ཚོ་གི་རྒྱལ་ཚོགས་ཀྱི་ཚོགས་མི་ཡིན་ནའི་འདྲ། ཨ་ནི་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་ཁག་གི་ལས་བྱེད་ཚོ་ནས་དམིགས་བསལ་གྱི་ཐུགས་སྣང་གནང་དགོས་པ། ད་ལྟ་ང་ཚོ་གི་སེམས་འཚབ་བྱེད་དགོས་ས་དེ་ཨ་ནི་བླ་རུང་སྒར་དང་ད་ལྟ་ཡ་ཆེན་སྒར་ལ་བཙུན་མ་ཚོ་གི་གནས་སྟངས་ག་འདྲས་ཆགས་ཡོད། ཨ་ནི་ཅིག་ཆོས་ཞུ་བ་དང་སློབ་སྦྱོང་གནང་མཁན་ཚོ་ད་ལྟ་རང་དབང་མེད་པ་ད་ཅིག་ཕྱི་ལོགས་ཕྱིར་འབུད་བཏང་བའི་གི་གནས་སྟངས་དེ་ཡང་ང་ཚོ་གི་གནད་དོན་འབུར་དུ་བཏོན་ཡ་དང་། སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་གནད་དོན་ཡང་སྙན་སེང་ཞུས་པའི་སྐབས་ལ་བཀྲ་ཤིས་དབང་ཕྱུག་ད་ནང་ང་རང་ཚོ་བཀྲ་ཤིས་དབང་གི་གནད་དོན་ཡང་འབུར་དུ་གླེང་ཡ་དང་། འགྲོ་འོང་གི་རང་དབང་གི་སྐབས་ལ་ད་ལོ་སྔོན་མ་ང་ཚོ་དུས་འཁོར་དབང་ཆེན་གྱི་སྐབས་ལ་ཅིག་འགྲོ་ཆོག་པའི་གི་ལག་ཁྱེར་རག་པ་ཡིན་ནའི་ད་བལ་ཡུལ་དང་དེ་འདྲ་འགྲོ་བ་ཡིན་ན་ཡང་དུས་འཁོར་དབང་ཆེན་འགོ་མ་བཙུགས་གོང་ནས་ཅིག་རང་དབང་མེད་པ་ཕྱི་ལོགས་ལོག་དགོས། བོད་ལ་ལོག་དགོས་ཆགས་པ་དང་། ད་ཉེ་ཆར་རང་ང་ཚོ་ཕྱི་ཟླ་དང་པོའི་ནང་ལ་ད་ཨ་མདོ་ཁུལ་ནས་བོད་པ་མང་པོ་ཅིག་ད་ཅིག་ཆོས་ཞུ་བྱེད་དུ་ཕེབས་པ་དེ་ཚོ་བཙན་ཁྲིད་བྱས་བྱས་ནས་ཡར་སྐད་བཏང་བ་དང་། འདི་ཅིག་བྱས་ནས་ད་ང་ཚོ་གནད་དོན་སྤྱི་ཡོངས་ཀྱི་གནད་དོན་བྱས། དེ་ནས་ང་ཚོ་གནས་ཚུལ་གཅིག་ད་ཞེ་དྲག་གཅིག་ཡང་ང་ཚོ་འབུར་དུ་བཏོན་ཨེ་འདྲ་ཅིག་ཡར་སྙན་སེང་ཞུས་ཡོད་རེད། ད་དེའི་སྐབས་ལ་ད་སྙན་སེང་ཞུས་བྱས་ནས་ཁོ་རང་ཚོ་ལ་དགོས་འདུན་གཙོ་བོ་དེ་ང་ཚོ་ག་རེ་ཞུས་ཡོད་རེད་ཞུས་པ་ཡིན་ན། ད་རྒྱལ་ཁབ་ཚོགས་མི་རྒྱལ་ཁབ་ཁག་ཚོ་ཡིན་ན་ད་ཁོ་རང་ཚོ་རྒྱ་མི་ནས་ད་རྒྱ་གཞུང་མཉམ་དུ་ལ་ད་ལྟ་ཚོང་འབྲེལ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ཕར་ཚུར་བཀའ་མོལ་ཤུགས་ཆེན་པོ་ཞིག་འགྲོ་གི་དེ་དུས་སྐབས་ལ་འགྲོ་བ་མིའི་ཐོབ་ཐང་དེ་གནད་འགག་ཅིག་གཟིགས་རོགས་གྱིས། ཡ་མེད་མ་བཏང་བྱས་བྱས་ཐུགས་སྣང་གནང་དགོས་འདུག་ཞེས་བྱས་བྲིས་ཡོད་རེད། ཨ་ནི་གཉིས་པ་དེ་ད་ལྟ་ད་ཚོགས་ལ་ཉེ་བའི་ད་ལྟ་37་ད་ལྟ་རྒྱལ་ཚོགས་ཀྱི་ཚོགས་ཐེངས་37་དེ་སྐབས་ལ་ཅིག་སེམས་འཚབ་ཅིག་སྟོན་དགོས་ཀྱི་འདུག་ཁྱེད་རང་ཚོ་གིས་གལ་སྲིད་གནད་དོན་དེ་སེམས་འཚབ་མ་སྟོན་པ་ན་འདི་གི་རྒྱལ་སྤྱིའི་ནང་ལོགས་ལ་ག་རེ་གསལ་པོ་ཞིག་ད་འགྲོ་བ་མིའི་ཐོབ་ཐང་འདི་ཁ་ནས་འགྲོ་བ་མིའི་ཐོབ་ཐང་ཞེས་བྱས་ནས་གསུང་གི་འདུག་སྟེ། ཡིན་ནའི་དོན་དངོས་སུ་ཅིག་གནད་དོན་སེམས་འཚབ་གནང་དགོས་ཡ་གི་གོ་སྐབས་དེའི་སྐབས་ལ་གལ་སྲིད་གོ་སྐབས་དེ་འཇུ་མ་ཐུབ་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་འདྲ་ཞིག་ཆགས་ཀྱི་ཡོད་ན་བསམ་པའི་སེམས་འཚབ་དང་། འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་ཚོ་ལ་ཡིན་ནའི་དོགས་པ་ཆེན་པོ་ཅིག་སླེབས་ཡོང་གི་འདུག་བྱས་ཙང་དེ་ཚོ་གོ་སྐབས་དེ་འཇུ་དགོས་ཀྱི་འདུག་དེ་ནས་ད་ལྟ་ཕྱི་ཟླ་11་གི་ནང་ལོགས་ལ་ད་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཅིག་སྲུང་བརྩི་གུས་ཞབས་ག་འདྲས་བྱེད་ཀྱི་ཡོད་མེད་ཅིག་ད་ལྟ་རྒྱལ་ཚོགས་ཀྱི་བསྐྱར་ཞིབ་ཐེངས་མ་གསུམ་པ་དེ་སླེབས་ཀྱི་ཡོད། ད་དེ་གོ་སྐབས་དེ་ལོ་4་གི་རྗེས་ལ་ཐེངས་མ་གཅིག་མ་གཞི་ཡོང་གི་ཡོད་མ་རེད། བྱས་ཙང་དེ་གོ་སྐབས་དེ་ད་དམ་འཛིན་བྱས་བྱས་ནས་ངེས་པར་དུ་ཅིག་གནད་དོན་གླེང་དགོས་ཀྱི་འདུག་ད་དགོས་འདུན་ཞུ་ཡ་གཙོ་བོ་དེ་ཚོ་ཆགས་ཀྱི་འདུག་ད་ཁོ་རང་ཚོ་ནས་ཡ་ལན་བྱེད་ཡ་དེ་ཅིག་ང་ཚོ་དཔེ་ད་ལྟ་རྣམ་འགྱུར་སྟོན་ཡ་ཡིན་ནའི་རེད། ཐུགས་སྣང་གནང་ཡ་ཡིན་ནའི་རེད། དྲི་བ་ཚུར་ལ་ང་ཚོ་ལ་དྲི་བ་བཏང་ཡ་ཡིན་ནའི་དཔེ་ཅིག་བཟང་པོ་ཅིག་དགའ་ཚོར་ཆེན་པོ་ཅིག་གི་ཐོག་ནས་ཡོང་གི་འདུག་ མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་བྱེད་ཚོ་གི་རྣམ་པ་ཚོ་གི་ཅིག་གང་ལྟར་ཞུ་སྐུལ་གནང་ཡས་ཀྱི་དོན་དག་འདི་ཚོ་ལ་དོ་སྣང་ཆེན་པོ་ཅིག་གནང་གི་འདུག་གསུངས་སོང་། ད་དོ་སྣང་གནང་བ་ཙམ་མ་ཡིན་པ་ཅིག་ཁ་ཡོད་ལག་ཡོད་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་བཞག་ཡས་ལ་མཚོན་པའི་གང་ལྟར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡར་རྒྱས་བཏང་ཡོང་ཡས་ཐད་ལ་འདི་འདྲས་ཅིག་བྱེད་ཀྱི་ཡིན། འདི་འདྲས་ཅིག་བྱེད་ཐུབ་ཀྱི་རེད་ཟེར་གྱི་ཅིག་དགོངས་ཚུལ་གསུང་མཁན་འདྲ་བོ་འདི་འདྲས་ཡོང་གི་འདུག་བས། ད་གང་ལྟར་ཁ་ཡོད་ལག་ཡོད་ཐོག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་རྒྱབ་སྐྱོར་འདི་འདྲས་ཅིག་བྱེད་ཀྱི་ཡིན་གསུང་མཁན་འདི་འདྲས་ག་འདྲས་ཡོང་གི་འདུག་ད་ད་ལྟ་འདི་ད་ཁག་གཉིས་ཆགས་ཀྱི་རེད། ད་ལྟ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོ་ནས་ཁས་ལེན་ཞུས་ན་རེད། ཅིག་བྱེད་ཀྱི་ཡིན་ལབ་ཐག་ཆོད་པོ་ཅིག་གསུང་སྟངས་དང་། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་ཁག་ནང་ལ་ཕྱག་ལས་གནང་མཁན་གྱི་འབྲེལ་ཡོད་ལས་བྱེད་ཁག་ད་ཁོ་རང་ཚོ་ད་དབང་ཆ་དང་སྐུ་དབང་དེ་ལོགས་ཀ་ལོགས་ཀ་ཡིན་དུས་ཨ་ནི་ཅིག་ང་ཚོ་ལ་ལན་གནས་སྟངས་དང་ཡ་ལན་བྱེད་སྟངས་དེ་མ་འདྲ་གཉིས་ཆགས་ཀྱི་འདུག་ད་ལྟ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་ཀྱི་ཁག་ནང་ཕྱག་ལས་གནང་མཁན་ཚོ་ནས་ཐུགས་སྣང་ཆེན་པོ་གནང་གི་འདུག་གཉིས་པ་དེ་ད་ལྟ་ཁོ་རང་ཚོས་ཀྱི་ང་ཚོས་བྱེད་ཐུབ་ཡ་ཡོད་གི་ད་ད་ལྟ་ཀུན་བཟང་ལགས་མཁྱེན་གྱི་རེད། ཉེ་ཆར་ཚེས་19ཉིན་མོ་བཀྲ་ཤིས་དབང་ཕྱུག་ལགས་ལ་ཡོངས་ཁྱབ་བསྒྲགས་གཏམ་ཅིག་ད་ལྟ་ལས་ཁུངས་ནས་སྤེལ་གནང་ཡོད་རེད། ཚེས་21ཉིན་ཀ་སྤེལ་ཡོད་རེད། ང་ཚོ་ད་ཚེས་19ཉིན་ཀ་ཐུག་ཡོད་རེད། ཁོ་རང་ཚོ། ད་ཇི་ལྟར་འདི་ཨེ་འདྲ་ཅིག་མི་མང་གི་ཐོག་ལ་ཡོངས་ཁྱབ་བསྒྲགས་གཏམ་བྱེད་ཡ་དང་རྒྱ་ནག་གཞུང་ལ་དྲི་རྩད་བྱེད་ཡ་དེ་རྒྱལ་ཚོགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་དེ་མགོ་རྙོག་པོ་རེད། མང་པོ་ཅིག་གི་ཁས་ལེན་ཅིག་དགོས་རེད། མང་པོ་ཅིག་གི་ད་གཙོ་བོ་ཆེ་བ་མང་པོ་ཅིག་གི་རྒྱབ་སྐྱོར་དགོས་ཡོད་དུས་ལས་སླ་པོ་ཅིག་མ་རེད། ཡིན་ནའི་ཁོ་རང་ཚོ་གི་འབྲེལ་ཡོད་ང་ཚོ་ཐུག་རྒྱུ་ལས་བྱེད་ཁོ་རང་ཚོ་ག་རེ་ཁས་ལེན་བྱེད་ཀྱི་འདུག་ཞུས་པ་ཡིན་ན། ང་ཚོ་མུ་མཐུད་ནས་བྱེད་ཀྱི་ཡིན། ད་ལྟ་བཀྲ་ཤིས་དབང་ཕྱུག་གི་གནད་དོན་ཙམ་མ་རེད། ད་ལྟ་བླ་རུང་སྒར་དང་ཡ་ཆེན་གྱི་སྒར་གྱི་གནས་སྟངས་ཀྱི་ཐོག་ལ་རྒྱ་ནག་གཞུང་ལ་དྲི་རྩད་ཅིག་བཏང་ཡོད་རེད། རྒྱལ་ཚོགས་ཀྱི་ད་ལྟ་བཙན་འོག་གི་ཐོག་ནས་ད་ལྟ་འཇུ་བཟུང་བྱས་པའི་གི་ཚོགས་ཆུང་ཅིག་ཡོད་རེད། ཁོ་རང་ཚོ་ནས་བཀྲ་ཤིས་དབང་ཕྱུག་གི་ཐོག་ལ་ད་ཤོག་གྲངས་དགུ་བྱས་པ་གི་ཁོ་རང་ཚོ་གི་བསམ་ཚུལ་བསམ་འཆར་ཨེ་འདྲ་བཅས་སྤེལ་གནང་ཡོད་རེད། བྱས་ཙང་ཁོ་རང་ཚོས་ཀྱིས་མུ་མཐུད་ནས་མང་པོ་ཅིག་བྱས་ཡོད་རེད། མུ་མཐུད་ནས་ད་དུང་བྱེད་ཀྱི་ཡིན་ཞེས་བྱས་ནས་དེ་གསུང་གི་འདུག་ཡིན་ནའི་ད་རྒྱལ་ཁབ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁོ་རང་ཚོ་ནས་གསུང་ཡ་ལ། གོ་སྐབས་རེད། ང་ཚོ་གོ་སྐབས་དེ་ལེན་གྱི་ཡིན། ཡིན་ནའི་ད་འདི་ཁོ་རང་ཚོས་ཡང་ཕྱི་སྲིད་ལས་ཁུངས་ཀྱི་ཐོག་ནས་བཀའ་འཁྲོལ་ཡོད་པའི་ཐོག་ནས་བྱེད་དགོས་ཀྱི་ཡོད་དུས་ད་ལྟ་ང་ཚོ་ལམ་སང་ཁས་ལེན་ཞུ་ཐུབ་ཡ་མི་འདུག་ཡིན་ནའི་ང་ཚོ་ག་རེ་གསུངས་པ་དེ་ཏན་ཏན་ང་ཚོ་ཕྱི་སྲིད་ལས་ཁུངས་ལ་ར་འཕྲོད་པ་ཅིག་དང་ཨ་ནི་མུ་མཐུད་ནས་ང་ཚོ་འབྲེལ་བ་བྱས་བྱས་ནས་ཡང་སྲིད་ཕེབས་རོགས་གནང་གསུང་གི་འདུག་འདི་ཕེབས་པ་ཡིན་ན་ང་ཚོ་ལ་དཔེ་ཕན་ཐོགས་ཀྱི་འདུག་དངོས་ཡོད་ཀྱི་གནས་སྟངས་ས་གནས་ལ་ག་རེ་ག་རེ་འགྲོ་གི་ཡོད་པ་དེ་ང་ཚོ་ལ་བསམ་བློ་བཏང་ཡ་ལ་ཁྱད་པར་ཅིག་འགྲོ་གི་འདུག་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སྤྲད་ཀྱི་འདུག་བྱས་ཙང་ཁོ་རང་ཚོས་ང་ཚོ་ལས་ཁུངས་ལ་བཅར་དུས་སྐབས་ལ་དགའ་བསུ་བྱེད་ཡ་དང་ཨ་ནི་མུ་མཐུད་ནས་ཕེབས་ཡོང་རོགས་བྱེད་དེ་ཕན་ཐོགས་པོ་བྱུང་སོང་གསུང་གི་འདུག་བྱས་ཙང་ལམ་སང་ཁས་ལེན་བྱེད་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་ཡིན་གསུང་ཡ་གི་ཁོ་རང་ཚོ་ལ་སྐུ་དབང་འདི་ཡོད་མ་རེད། ཅིག་བརྒྱུད་རིམ་མང་པོ་ཅིག་སྒང་ལ་འགྲོ་དགོས་ཀྱི་ཡོད་དུས། ཅིག་ཡིན་ནའི་རྒྱལ་ཚོགས་ཀྱི་ཐོག་ཕྱག་ལས་གནང་མཁན་ཁོ་རང་ཚོ་ཡིན་ན་ཨོ་འགྲིག་གི་རེད། ང་ཚོ་ཅིག་ད་ལྟ་གནས་ཚུལ་མང་པོ་ཅིག་མཁོ་སྒྲུབ་བྱས་བྱས་ནས་རྒྱལ་ཚོགས་ཀྱི་ཡར་ལ་ཡིག་ཆ་ཆ་ནང་ལོགས་ལ་བརྒྱུད་ཡ་དེ་ཁོ་རང་ཚོ་འབད་བརྩོན་བྱེད་ཀྱི་ཡིན་ཟེར་དེ་ཁས་ལེན་བྱེད་ཀྱི་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་བྱེད་དང་ནི་རྒྱལ་ཁབ་ཚོའི་སྐུ་ཚབ་རྣམ་པ་ཚོ་ལ་འགྲེལ་བརྗོད་གནང་ཡས་ཀྱི་དོན་ཚན་ལྔ་བྱས་པ་ཅིག་ཡོད་གསུང་གི་འདུག་ད་ཁོ་རང་ཚོ་གི་ངོས་ནས་དོན་ཚན་ལྔ་འདིའི་ནང་ནས་ཅིག་གནད་འགག་ཆེ་བ་དོ་སྣང་ཆེ་བ་བྱེད་རོགས་ཅིག་ག་རེ་ར་ཆགས་ཀྱི་འདུག་ད་དམིགས་བསལ་དོན་ཚན་ལྔ་འདིའི་ནང་ནས་ཅིག་གི་གནད་དོན་ག་རེ་དེ་ལ་དོ་སྣང་ཆེ་བ་བྱེད་ཀྱི་འདུག་འདི་རེད་ཤག་ཀུན་བཟང་ལགས། ཕྱི་རྒྱལ་ཁབ་ད་ལྟ་ང་ཚོ་ཞུ་གཏུག་བྱེད་མཁན་ཚང་མ་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ག་ཐུགས་སྣང་གནང་མཁན་རྒྱལ་ཁབ་ཀྱང་ཡིན་དུས། ཡིན་ནའི་རྒྱལ་ཁབ་ཁོ་རང་ཚོ་ནས་ཡང་བྱེ་བྲག་འགྲོ་བ་མིའི་ཐོབ་ཐང་གི་དོ་སྣང་དེ་རྒྱལ་ཁབ་ཁོ་རང་ཚོ་གི་ཕྱི་སྲིད་ཀྱི་སྲིད་བྱུས་དང་འབྲེལ་བ་གི་གནད་དོན་ལོགས་ཀ་རེད་ཤག་ཆ་ཚང་། ད་རྒྱལ་ཁབ་ང་མིང་ཞུ་གི་མེད། རྒྱལ་ཁབ་གཅིག་ཡིན་ན་ཆོས་དད་རང་དབང་གི་སྒང་ལ་ཁོང་ཚོ་ཤུགས་རེད་ཤག་ཁོ་རང་ཚོ་ཕྱི་སྲིད་ཀྱི་སྲིད་བྱུས་ནང་ལོགས་ལ་ཆོས་དད་རང་དབང་འདི་དམིགས་བསལ་འབུར་དུ་སྟོན་གྱི་འདུག་འདུག་ད་སྤྱིར་བཏང་ཆོས་དད་རང་དབང་ཟེར་དེ་ནུབ་ཕྱོགས་རྒྱལ་ཁབ་མང་ཆེ་གིས་གནད་འགག་ཆེན་པོ་བརྩི་གི་འདུག་ཨེ་འདྲས་མ་རེད་ཤག་དེ་ཡང་རྒྱལ་ཁབ་གཞན་པ་ཅིག་ཡིན་ན་གྲངས་ཉུང་མི་རིགས་ཀྱི་རང་དབང་གི་ཐོག་ལ་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་ཡིན་དུས་ཡང་ང་ཚོ་གི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་རང་དབང་འདི་ག་ད་དེ་ང་ཚོ་ཞུ་གཏུག་བྱེད་དུས་མ་བྱས་གོང་ནས་ཀུན་བཟང་ལགས་གཅིག་འདི་རེད། རྒྱལ་ཁབ་སུ་ཞིག་ལ་ང་ཚོ་ཐུག་གི་ཡོད་པ་ཡིན་ནའི་ཁོ་རང་ཚོ་གི་ཕྱི་སྲིད་ཀྱི་སྲིད་བྱུས་ཀྱི་ཐོག་ལ་ག་འདི་ལ་དོ་སྣང་ཆེ་བྱེད་ཀྱི་འདུག་ལ་དེ་ང་ཚོ་སྔོན་ནས་ནང་སྦྱོང་བྱེད་བྱས་འགྲོ་གི་ཡོད་རེད། རེད་རེད་རེད། འདི་གནད་འགག་ཆེན་པོ་རེད། བྱས་ཙང་ཁོ་རང་ཚོ་ནང་སྦྱོང་བྱས་བྱས་ད་ང་ཚོ་གནད་དོན་གང་ས་ཡང་སྙན་སེང་ཞུས་བྱས་བྱས་ནས་ཨ་ནི་གལ་སྲིད་ཁོ་རང་ཚོའི་སྲིད་བྱུས་དེ་ད་ཆོས་དད་རང་དབང་ཡིན་ན་ཨ་ནི་ཨིན་ཌོ་ནེ་ཤི་ཡ་ང་རང་ཚོ་ནས་ཡང་ཤུགས་མང་བ་རྒྱག་ཡ་ད་ཡང་སྐབས་རེ་རྒྱལ་ཁབ་ཁོ་རང་ཚོ་གི་ཕྱི་སྲིད་ལས་ཁུངས་ད་ཁོ་རང་ཚོ་གི་ཕྱི་སྲིད་སྲིད་བྱུས་དེ་ཚུར་ལ་དྲི་བ་སླེབས་ཀྱི་འདུག་ད་རྒྱལ་ཁབ་གཅིག་ནི་གྲངས་ཉུང་མི་རིགས་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་དོ་སྣང་གནང་གི་འདུག་རྒྱལ་ཁབ་གསུམ་ཆོས་དད་རང་དབང་གི་ཤུགས་ཆེན་པོ་བྱེད་ཀྱི་འདུག་རྒྱལ་ཁབ་གཅིག་ད་ལྟ་དབྱེ་འབྱེད་ཀྱི་སྒང་ལ་བྱས་ཙང་ང་ཚོ་མི་རིགས་དབྱེ་འབྱེད་ཀྱི་སྒང་ལ་སླེབས་དུས་སྒང་ལ་འགྲོ་འོང་གི་རང་དབང་བོད་ནང་ལ་ བོད་མི་ལ་ད་ཅིག་དམ་དྲག་ག་ཚོད་ཡོད་བ། ད་མི་སེར་ལག་ཁྱེར་ད་དབྱིན་སྐད་ཐོག་ནས་ཞུས་པ་ན་པཱ་སི་པོར་ཊི་སྤྲད་ཡ་ལ་རྒྱ་ནག་གཞུང་གིས་སྲིད་བྱུས་ག་འདྲས་བྱེད་ཀྱི་ཡོད་བ། བོད་པ་ལ་ག་ཚོད་རག་ཁག་པོ་ཡོད་བ། ཡང་མི་རིགས་དབྱེ་འབྱེད་སྒང་སླེབས་དུས་ག་ལ་ང་ཚོ་འགྲོ་འོང་དམ་དྲག་གི་རང་དབང་གི་འདི་ག་ལ་ཤུགས་རྒྱག་ཡ། ད་ད་ལྟ་ང་ཚོ་གི་རྒྱ་ཆེ་ས་གནད་དོན་ལྔ་དབྱེ་བ་ཕྱེ་ཡ་འདི་ཡང་ཁོ་རང་ཚོ་གི་སྲིད་བྱུས་ག་རེ་ག་རེ་ལ་ཤུགས་རྒྱག་གི་འདུག་འདི་ལ་ཡང་ང་ཚོ་གཞི་གཅིག་ཟིན་བྱས་བྱས་ནས་གནད་དོན་འདི་ཚོ་ང་ཚོ་གི་འབུར་དུ་བཏོན་ཡོད་རེད། རེད། ད་དེ་ནས་གནད་འགག་ཆེ་བ་གཅིག་འདི་ཆགས་ཀྱི་འདུག་ད་ལོ་ལོ་ལ་ད་ཅིག་གི་སྐལ་ལྡན་ལགས་ཀྱིས་གསུང་མཁན་བྱས་པ་ཡིན་ན་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལ་བསྐྱར་ཞིབ་བྱེད་ཡས་ཀྱི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད་གསུངས་སོང་། སྤྱི་ཟླ་4་པ་5་པ་འདྲ་བ་ཅིག་ལ་གནང་གི་ཡོད་ས་རེད། འདི་ཅིག་ཕྱི་ཟླ་11་ནང་ལ། ཕྱི་ཟླ་11་ལ་གནང་གི་ཡོད་བྱེད་ཀྱི་ཡོད་རེད། ལའོ་ལའོ། ལའོ། ད་འདི་ལོ་བཞི་བཞི་གི་བཞི་རེའི་མཚམས་ལ་གནང་གི་ཡོད་ས་རེད། འབྲེལ་ཡོད་རྒྱལ་ཁབ་ཚོས་རྒྱ་ནག་ལ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལ་དོ་སྣང་ཆེ་བ་དང་གང་ལྟར་བགྲོ་གླེང་དང་ཅིག་གི་ཞིབ་འཇུག་ཚགས་ཚུད་པོ་ཡོང་ཡས་གནད་ལ་འཁེལ་བ་ཡོང་ཡས་ཐད་ལ་རྣམ་པ་ཚོ་གིས་ད་ལྟ་ནས་གྲ་སྒྲིག་ག་རེ་བྱེད་ཀྱི་རེད་བས། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་བསྐྱར་ཞིབ་གནང་གི་རེད་ཟེར་དུས་ཙམ་པ་འདི་ག་རེ་མཚོན་གྱི་རེད་བས། འདི་ག་རེ་གནང་གི་རེད་བས་མཉམ་འབྲེལ་རྒྱལ་ཚོགས་ཀྱིས། དེ་དེ་འདྲ་རེད། ད་ལྟ་ཀུན་བཟང་ལགས། རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཆ་ཚང་ལོ་ད་དེ་མཉམ་འབྲེལ་རྒྱལ་ཚོགས་ཁོ་རང་གི་སྒྲིག་གཞི་རེད། དེ་ད་2009་ནས་འགོ་བཙུགས་རེད། དེ་ལ་ང་ཚོ་གོ་སྐབས་གསར་བ་ཅིག་ཆགས་བསྡད་རེད། 2009་ནས་འགོ་བཙུགས་བྱས་བྱས་ནས་རྒྱལ་ཚོགས་ཀྱི་ཚོགས་མི་ཡོངས་རྫོགས་ད་གཅིག་པ་མ་ལྷག་པ་ལོ་བཞི་བཞི་མཚམས་རེ་ནས་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་པ་བསྐྱར་ཞིབ། བསྐྱར་ཞིབ་དེ་བསྐྱར་ཞིབ་བྱེད་མཁན་དེ་ད་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་པི་ཡར་རི་བིའུ། རྒྱལ་ཁབ་ཕན་ཚུན་ཕར་ཚུར་བསྐྱར་ཞིབ་བྱེད་ཡས་ཀྱི་ཅིག་རེས་མོས་རེས་མོས་ཅིག་བཟོས་ཡོད་རེད། ད་དེ་དུས་སྐབས་ལ་ད་ལྟ་2009་ལ་ཐེངས་མ་དང་པོ་དེ་རྗེས་2013་ཐེངས་མ་གཉིས་པ། 2018་ད་རྒྱ་ནག་གཞུང་འགྲོ་བས་ན་18་དེ་ལ་2018་ཕྱི་ཟླ་11་དེ་ཐེངས་མ་གསུམ་པ་ཆགས་ཀྱི་ཡོད་རེད། ད་དེ་དུས་སྐབས་ལ་ང་ཚོ་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་ལ་དང་ལེན་ངོས་འཛིན་རྩིས་ལེན་ག་འདྲས་བྱེད་ཀྱི་འདུག་མི་འདུག་འབུར་དུ་འདོན་ཡ། བགྲོ་གླེང་ལྷུག་པོ་ཤུགས་ཆེན་པོ་ཡོང་ཡ་ཆེད་དུ་ད་ལྟ་ང་ཚོ་ཞུ་གཏུག་འདི་ང་ཚོ་གི་འབད་བརྩོན་གཅིག་རེད། ཅིག་ཆ་ཤས་ཅིག་ཆགས་ཀྱི་ཡོད་རེད་བ། ཆ་ཤས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ལགས། ཨ་ནི་དེ་ནས་ང་ཚོ་མུ་མཐུད་ནས་ད་ད་ལྟ་ཕྱི་ཟླ་5་པ་9་པ་ཨེ་འདྲ་བྱས་ནས་ང་ཚོ་ད་ལྟ་བང་རིམ་ཅིག་བསྒྲིགས་བསྡད་ཡོད། ད་གང་ཅི་ཕྱི་ཟླ་11་གི་བར་དུ་ལ་ང་ཚོ་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་དང་ལེན་ག་འདྲ་བྱེད་ཀྱི་ཡོད། ལྷག་པར་དུ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ག་རེ་ག་རེ་བྱེད་ཀྱི་ཡོད་པ་འདི་ང་ཚོ་གི་འཆར་གཞི་ཅིག་བང་བསྒྲིགས་བསྡད་ཡོད། ད་ལན་ང་ཚོ་ཞུ་གཏུག་གི་སྐབས་ལ་ད་ང་ཚོ་ཕྱི་དྲགས་མེད་པ་བྱས་ཏེ་ཡང་ང་རང་ཚོ་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་ལྷག་པར་དུ་ད་བོད་ཙམ་མ་རེད། ཤིན་ཅང་དང་ཅིག་སོག་པོ་ད་ཧོང་ཀོང་ཐའེ་ཝན་ནང་འགྲོ་བ་མིའི་ཐོབ་ཐང་ད་དཀའ་ངལ་མང་པོ་ཅིག་ཡོད། འདི་ཚོ་ད་རྒྱ་ནག་གཞུང་གིས་བསྐྱར་ཞིབ་བྱེད་པའི་སྐབས་ལ་ཧོང་ཀོང་ད་གནད་དོན་ཆ་ཚང་འདི་སྒང་སླེབས་ཡོང་གི་ཡོད་རེད། དེ་ད་འདི་ཚོའི་སྐབས་ལ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཐོག་ཕྱག་ལས་གནང་མཁན་ཚང་མ་མཉམ་དུ་འཛོམས་བྱས་བྱས་ནས་ཡང་ང་ཚོ་ནུས་པ་མཉམ་དུ་སྤུངས་བྱས་བྱས་ནས་འབད་བརྩོན་ག་རེ་བྱེད་ཡ་འདུག་ཟེར་ནས་འདི་དང་འབྲེལ་བའི་ཡང་ང་ཚོ་ཞུ་གཏུག་ད་ལྟ་ལས་འགུལ་འདི་དང་མཉམ་དུ་ལ་ཡང་ང་ཚོ་རྒྱབ་ནས་ཅིག་ཐབས་ཤེས་ག་རེ་འདུག་གོ་སྐབས་ག་རེ་འདུག་སུ་དང་སུ་མཉམ་དུ་བྱས་བྱས་ནས་ང་ཚོ་ནུས་པ་ཐོན་པ་ཡོང་ཐུབ་ས་རེད། ཨེ་འདྲས་ཀྱི་ཡང་ཚོགས་འདུ་རིམ་པ་འགའ་ཤས་ཅིག་ཚོགས་ཡོད་རེད། ད་ལོ་ལོ་གི་ལོ་མཇུག་ལ་བསྐྱར་ཞིབ་གནང་ནས་མཐའ་མ་དེ་ལ་ཅིག་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཡག་པོ་མེད་པ་ཅིག་ངོས་འཛིན་ཐོབ་པ་ཡིན་ན་ནི་ག་རེ་བྱེད་ཀྱི་རེད་བས། ད་རྒྱ་ནག་ལ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡ་ལན་ག་འདྲ་བྱེད་ཀྱི་རེད། འདི་དེ་འདྲ་རེད། ད་འདི་འགྲོ་སྟངས་འདི་ཁོ་རང་དེ་དུས་སྐབས་ལ་ད་ལྟ་བསྐྱར་ཞིབ་ཀྱི་སྐབས་ལ་རྒྱལ་ཚོགས་ཀྱི་ཚོགས་མི་ཚོ་གིས་བསྐྱར་ཞིབ་བྱེད་དགོས་རེད། དེ་དུས་སྐབས་ལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་ཡོད་ལས་ཁུངས་དང་ལས་བྱེད་ནི་ཆ་ཤས་ལེན་ཡ་དེ་ཡོད་མ་རེད། དེ་འགྲོ་སྟངས་ཚོགས་འདུའི་འགྲོ་སྟངས་ནི་རྒྱལ་ཚོགས་ཀྱི་ཚོགས་མི་ཚོ་གིས་བསྐྱར་ཞིབ་བྱེད་དགོས་རེད། བསྐྱར་ཞིབ་བྱས་པའི་སྐབས་ལ་ ཚོགས་མི་རྒྱལ་ཁབ་ཚོ་གིས་ཡོང་། ཚོགས་མི་རྒྱལ་ཁབ་ཚོས་ཀྱི་ལའོ། རྒྱལ་ཁབ་ཚོས་ཀྱི་བསྐྱར་ཞིབ་གནང་གི་ཡོད་དུས་ད་2013་ལོ་ལ་རྒྱ་ནག་གཞུང་ལ་ཁོ་རང་ཚོས་ཀྱི་བསམ་འཆར་ད་ཨིན་སྐད་ཐོག་ནས་རི་ཀོ་མེན་ཌེ་ཤན་ཡིན་ན་ཨེ་འདྲ་ཅིག་བྱེད་དགོས་ཀྱི་འདུག་འདི་བྱེད་དགོས་ཀྱི་འདུག་ལབ་ནས་མང་པོ་ཅིག་ཡར་ཕུལ་ཡོད། རྒྱ་ནག་གཞུང་ལ་ཕུལ་ཡོད་རེད། ད་2013་ནས་2018་ཀྱི་བར་དུ་བསྐྱར་ཞིབ་འདིའི་བར་དུ་ལ་ལག་ལེན་ག་ཚོད་བྱས་ཤག་ཁས་ལེན་བྱས་པ་དེ། འགྲོ་བ་མིའི་ཐོབ་ཐང་རྡོག་རོལ་ག་རེ་འགྲོ་ཤག་ལབ་ཡང་རྒྱལ་ཁབ་ཚོགས་མི་ཚོས་ཀྱིས་རྒྱ་ནག་གཞུང་ལ་མགོ་ནས་དྲི་བ་བཏང་བྱས་བྱས་ནས་དེ་ལ་རྒྱ་ནག་གཞུང་གིས་ལན་དེ་དུས་སྐབས་ལ་ལན་རྒྱག་དགོས་ཀྱི་རེད། ཨ་ནི་འདི་ཚར་བྱས་བྱས་ནས་མ་འོངས་པ་ཡང་འདི་བྱེད་དགོས་ཀྱི་འདུག་ལབ་ཡང་བསམ་འཆར་བྱས། ཡང་དེ་ནས་བསམ་འཆར་ཡང་རྒྱ་ནག་གཞུང་ལ་སྤྲད་བྱས་བྱས་ནས་རྒྱ་ནག་གཞུང་གིས་དང་ལེན་བྱས་དང་མ་བྱས་རྒྱ་ནག་གཞུང་གི་ལག་པ་ལ་ཡོད་རེད། ཡིན་ནའི་ང་ཚོས་ད་ལྟ་གོ་སྐབས་ཟིན་ཡ་དང་ང་ཚོས་གནད་འགག་ཟིན་ཡ་དེ་རྒྱལ་ཁབ་མང་པོ་ཅིག་ནས་ཆ་ཤས་ལེན་དགོས་ཀྱི་འདུག་ད་ང་ཚོས་འཛུལ་ཞུགས་ད་ལྟ་ཤུགས་རྒྱག་ཡ་དེ་མང་པོ་ཅིག་གིས་རྒྱ་ནག་གཞུང་བསྐྱར་ཞིབ་སྐབས་ལ་དྲི་བ་བཏང་དགོས་ཀྱི་འདུག་གནད་དོན་འདི་འདི་ཆགས་ཤག་རྒྱལ་ཁབ་ག་ཚོད་ཅིག་གིས་དྲི་བ་ཆ་ཤས་ལེན་ཐུབ་པ་ཡིན་ན་དེ་གམ་གྱི་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་གི་ཡོད་པ་དང་ཅིག་གསལ་སྟོན་བྱེད་ཡ་ལ་ཅིག་ཤུགས་ཆེ་ཅིག་འགྲོ་གི་ཡོད་དུས་ད་ལྟ་ང་ཚོ་ཞུ་གཏུག་གི་སྐབས་ལ་ངེས་པར་དུ་ཚོགས་འདུ་འདིའི་སྐབས་ལ་ཚོགས་མི་རྒྱལ་ཁབ་སོ་སོ་ནས་ད་ཆ་ཤས་ལེན་དགོས་ཀྱི་འདུག་འདི་འབོད་སྐུལ་ཞུ་དགོས་རེད། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་གནང་བའི་སྐབས་སུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་ཁག་གིས་བསམ་འཆར་བཏོན་ཡས་ཀྱི་གང་ལྟར་སྡིངས་ཆ་དང་གོ་སྐབས་དེ་འདྲ་ཡོད་མ་རེད་པས། དེ་འདྲ་ཡོད་མ་རེད། དེ་དུས་ཚོགས་འདུ་འདི་ད་ཚོགས་མི་རྒྱལ་ཁབ་ཁོ་རང་ཚོ་གཅིག་པོ་མ་གཏོགས་ཅིག་གི་གཞུང་འབྲེལ་མ་ཡིན་པའི་ད་ལྟ་རྒྱལ་ཚོགས་ཀྱི་ངོས་ལེན་ཡོད་པའི་གཞུང་འབྲེལ་མ་ཡིན་པའི་དེ་ཚོའི་ཆ་ཤས་ལེན་ཐུབ་ཀྱི་མ། དེ་ཚོ་ཙམ་མ་རེད། ད་ལྟ་རྒྱལ་ཚོགས་ཀྱི་འབྲེལ་ཡོད་ཁེ་ལས་མི་སྣ་ཁོ་རང་ཚོའི་ཆ་ཤས་ལེན་ཐུབ་ཀྱི་མ། དེ་རྒྱལ་ཁབ་ཕན་ཚུན་རང་རེད། བསྐྱར་ཞིབ་གནང་བའི་སྐབས་སུ་འབྲེལ་ཡོད་རྒྱལ་ཁབ་ཚོ་གི་ཆ་ཤས་ལེན་དེ་ད་གལ་ཆེན་པོ་ཡིན་པའི་སྐོར་ལ་གཅིག་གསུངས་རེད། དེ་བྱེད་དུས་ཙམ་པ་ད་རྣམ་པ་ཚོ་གི་ད་རིང་ཕར་ལ་རྒྱལ་ཚོགས་ཀྱི་ལས་ཁུངས་ཁག་ནང་ལོགས་ལ་ལས་འགུལ་སྤེལ་བའི་སྐབས་སུ་རྒྱལ་ཁབ་ཚོ་གི་ཆ་ཤས་ལེན་དགོས་པའི་སྐོར་ལ་གཅིག་ད་གང་ལྟར་འབོད་སྐུལ་བྱས་ཡིན་གསུངས་སོང་། རྣམ་པ་ཚོ་ཐུག་འཕྲད་བྱེད་སའི་གི་རྒྱལ་ཁབ་ཚོ་གི་སྐུ་ཚབ་རྣམ་པ་ཚོ་གིས་ག་རེ་ཅིག་གསུང་གི་འདུག་ཆ་ཤས་ལེན་གྱི་ཡིན་ཟེར་གྱི་འདུག་ག་འདྲ་གསུང་གི་འདུག་ལགས། ང་ཚོའི་རྒྱལ་ཁབ་17ཐུག་རྒྱུ་ཆ་ཚང་གིས་ང་ཚོའི་གི་གནད་འགག་དེ་ཞུས་རྗེས་ནས་འོ་འདི་དཔེ་གལ་ཆེན་པོ་རེད། ང་ཚོ་གལ་ཆེན་པོ་བརྩི་གི་ཡོད། འདི་ལེན་གྱི་ཡིན་ལབ་དེ་ཚང་མས་ཁས་ལེན་བྱས་སོང་། ད་ཁས་ལེན་བྱས་རྗེས་ནས་ད་ཡང་དེ་ཚོགས་འདུ་གི་འགྲོ་སྟངས་ཀྱི་ཐོག་ནས་གོ་སྐབས་རྒྱལ་ཁབ་ཀྱི་ཚོགས་མི་རྒྱལ་ཁབ་ཁོ་རང་ཚོ་གོ་སྐབས་ལེན་སྟངས་གཉིས་ཡོད་རེད། གཅིག་ད་ལྟ་དངོས་སུ་བསྐྱར་ཞིབ་བྱས་པའི་ཉིན་མོ་སྐབས་ལ་ད་ཁོ་རང་ཚོ་སྐར་མ་གཅིག་གཉིས་ད་དེ་རྒྱལ་ཁབ་ཚོགས་མི་མང་ལོས་ལ་ལྟ་ཅིང་རྒྱལ་ཁབ་ཆ་ཤས་ལེན་མཁན་ག་ཚོད་ཡོད་མེད་ལ་ལྟ་ཅིང་ནས་དུས་ཚོད་བགོ་བཤའ་རྒྱག་དགོས་རེད། ཆུ་ཚོད་3དང་ཕྱེད་ཀ་གི་ཚོགས་འདུ་རེད་དེ། བསྐྱར་ཞིབ་ཀྱི་དུས་ཡུན་དེ། དེ་དུས་སྐབས་ལ་ཆ་ཤས་ལེན་ཏེ་དེ་དུས་ཀྱི་ངག་ཐོག་ཐོག་ནས་རྒྱ་ནག་གཞུང་ལ་དྲི་བ་དང་སེམས་འཚབ་ག་རེ་ཡོད་ན་དེ་ཞུ་ཡས་ཀྱི་དུས་ཚོད་ཅིག་ཡོད་རེད། ད་སྤྱི་ཟླ་9པའི་ནང་ལོགས་ལ་རྒྱལ་ཁབ་ཚོགས་མི་ཚོ་ལ་ཡང་གོ་སྐབས་གཅིག་དེ་ཡིག་ཐོག་གི་ཐོག་ནས་རྒྱ་ནག་གཞུང་ལ་དྲི་བ་བཏང་ཡ་ཅིག་ཡོད་རེད། བྱས་ཙང་ཡིག་ཐོག་གི་ཐོག་ནས་དྲི་བ་བཏང་དུས་དེ་དུས་སྐབས་ལ་དུས་ཚོད་དང་གནད་དོན་ག་རེ་ག་དང་ག་ཚོད་གླེང་མ་གླེང་གི་བཀག་སྡོམ་དེ་ཡོད་མ་རེད། གནད་དོན་ག་ཚོད་ག་རེ་གང་ལ་བླངས་ནའི་འགྲིག་གི་རེད། ཤོག་གྲངས་ག་ཚོད་བྱས་པ་ཅིག་ཡ་རྒྱ་ནག་གཞུང་ལ་དྲི་བ་ཕུལ་ན་འགྲིག་གི། ད་ང་ཚོ་གིས་འདི་གཉིས་ཀ་གི་ནང་ལོགས་ལ་ཆ་ཤས་ལེན་རོགས་ཅེས་འབོད་སྐུལ་བྱས་ཡིན། ཡིན་ནའི་ད་རྒྱལ་ཁབ་གཉིས་ཀྱིས་ཁོ་རང་ཚོའི་རྒྱལ་ཁབ་སྲིད་ཇུས་ཀྱི་ཐོག་ནས་ད་ལྟ་ཡིག་ཐོག་གི་ཐོག་ནས་ཆ་ཤས་ལེན་ཡ་མེད་པ་འདི་གསལ་པོ་རེད་ཤག་ཁོ་རང་ཚོ་ད་འདི་ཕྱི་སྲིད་སྲིད་ཇུས་འཛིན་སྟངས་ཀྱི་ཐོག་ནས་ངག་ཐོག་གི་ཐོག་ནས་ཆ་ཤས་ལེན་ཡ་འདི་ལེན་གྱི་ཡིན་གསུང་གི་འདུག་དེ་གི་རེད། ལེན་གྱི་ཡིན་ནའི་ཡིག་ཐོག་འདི་ཁོ་རང་ཚོ་ཅིག་སྲིད་ཇུས་ཁ་ནས་དེ་ཡིན་དུས་བྱས་ཙང་ད་ལྟ་ལེན་ཐུབ་ཀྱི་རེད་ཞུ་ཐུབ་མི་འདུག་ད་དེ་ཡང་འགོ་ནས་ང་ཚོ་བཀའ་མོལ་ཞུ་དགོས་ཀྱི་རེད་ཅེས་གསུང་གི་འདུག་གཞན་པ་རྒྱལ་ཁབ་ཧ་ལམ་15གིས་སྔོན་ནས་དྲི་བ་བཏང་ཡ་དང་དངོས་སུ་ངག་ཐོག་གི་ཐོག་ནས་དྲི་བ་བཏང་ཡ་དེ་གོ་སྐབས་ལེན་གྱི་ཡིན་ཟེར་དེ་ང་ཚོ་ཞལ་བཞེས་གནང་སོང་། ད་ཡིན་ནའི་དེ་གནང་གི་ཡོད་དམ་མེད་དེ་དུས་དངོས་སུ་ཧ་གོ་གི་རེད། ཡིན་ནའི་ད་ང་ཚོ་མུ་མཐུད་ནས་སྤྱི་ཟླ་5པ་6པ་7པ་ཞུ་གཏུག་བྱས་བསྡད་ཡ་དེ་ད་ལྟ་ང་ཚོ་འཆར་གཞི་འདྲ་བོ་ཅིག་བང་བསྒྲིགས་བསྡད་ཡོད། བོད་མིའི་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་གཅིག་འདི་འདྲས་ཡོང་གི་ཡོད་རེད། ད་མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོས་ད་འདས་པའི་ལོ་50་60རིང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མ་ལག་ད་མང་པོ་ཅིག་ཐོག་ལ་བོད་ནང་གི་གནས་སྟངས་ཆབ་སྲིད་འགྲོ་བ་མིའི་ཐོབ་ཐང་ཆོས་དད་རང་དབང་འདི་འདྲས་མང་པོ་ཅིག་ཐད་ལ་ང་ཚོས་ཞུ་གཏུག་རིམ་པ་མང་པོ་ཅིག་བྱས་ཡོད་རེད། ཡིན་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་བོད་པའི་ཐོག་ལ་ཅིག་བྱེད་ཐུབ་ཀྱི་མ་རེད། གནང་ཐུབ་ཀྱི་མ་རེད། རེ་བ་བྱས་ཡོད་མ་རེད་ཟེར་ཡས་ཀྱི་ཅིག་གང་ལྟར་བསམ་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། རྣམ་པ་ཚོ་ད་ཅིག་དངོས་སུ་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་གི་ཕྱག་ལས་གནང་མཁན་ཅིག་གི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ལ་རེ་བ་བྱེད་ག་ཚོད་འདྲ་བོ་ཅིག་འདུག་གས། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་འདི་ཚོ་ལ་འབྲེལ་བ་བྱས་པ་ཡིན་ན་གྲུབ་འབྲས་ཐོན་ག་ཚོད་འདུག་དགོངས་ཀྱི་འདུག་གས། རྒྱལ་ཚོགས་དེ་ག་འདྲས་ཀྱི་ངོས་འཛིན་བྱེད་ཀྱི་ཡོད་མེད་དེ་གི་གཟིགས་ཚུལ་ལ་རག་ལས་རེད་བསམ་གྱི་འདུག་གལ་སྲིད་རྒྱལ་ཚོགས་དེ་ང་རང་ཚོ་བོད་དང་རྒྱ་མི་གི་གནད་དོན་སེལ་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན་བདེན་པ་རེད། དཀའ་ངལ་དང་རེ་བ་ཡོད་མ་རེད་གསུངས་ནས། ཡིན་ནའི་ང་ཚོའི་གི་ངོས་འཛིན་བྱེད་ཡ་དེ་རྒྱལ་ཚོགས་དེ་བོད་དང་རྒྱ་མི་གི་དཀའ་ངལ་ཡིན་ནའི་འདྲ། བོད་ནང་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་དེ་རྒྱལ་ཚོགས་ཀྱིས་སེལ་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་མེད། ཡིན་ནའི་དཀའ་ངལ་ཞུ་ས་ཅིག་དང་རྒྱལ་སྤྱིའི་གི་སྡིངས་ཆ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་གལ་སྲིད་ང་ཚོ་བོད་ནང་ལ་དཀའ་ངལ་དེ་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་དང་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་སྤྱི་མེད་དང་ལྷག་པར་དུ་བོད་མི་ཚོ་ལ་སྡུག་སྦྱོང་མནར་གཅོད་བཏང་གི་ཡོད་པ་དེ་རྒྱལ་སྤྱིའི་སྡིངས་ཆ་གི་མཐོ་ཤོས་དེ་སྒང་ལ་ང་ཚོས་སྐད་ཆ་གླེང་སློང་ཅིག་བྱེད་འདོད་ཡོད་པ་དང་རེ་བ་ཅིག་རྒྱག་གི་ཡོད་ན་དེ་རྒྱལ་ཚོགས་ཀྱི་སྡིངས་ཆ་དེ་གོ་སྐབས་ཡག་ཤོས་རེད། བྱས་ཙང་ང་ཚོའི་ད་ཅིག་རྒྱལ་ཚོགས་དང་ད་ཐག་ཉེ་བོ་ཅིག་ལྟ་བསྡད་མཁན་ཅིག་ཡིན་དུས་ང་ཚོའི་ངོས་འཛིན་བྱེད་ཡ་དེ་དཀའ་ངལ་སེལ་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་མེད། དེ་ཡི་དཀའ་ངལ་ཞུ་ས་ཅིག་དང་དཀའ་ངལ་དེ་ཞུས་ནས་རྒྱུ་མཚན་ག་རེ་ཡིན་ལབ་ན་དཀའ་ངལ་བཟོ་མཁན་དེ་ལན་འཕྲོད་པ་ཅིག་ལ། ད་དེ་ལན་འཕྲོད་པ་བྱེད་མཁན་དེ་རྒྱལ་ཚོགས་ཅིག་བྱེད་ཀྱི། ད་དངོས་སུ་དཀའ་ངལ་སེལ་གྱི་རེད་མ་རེད་ལབ་ཡ་དེ་བྱས་ཙང་ངས་དེ་འདྲའི་རེ་བ་གང་ཡང་མེད། བྱས་ཙང་རྒྱ་ནག་གཞུང་གིས་འགྲིག་གི་མི་འདུག་འདི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་འདུག་ཟེར་ནས་ང་ཚོ་སྐད་རྒྱག་བསྡད་དགོས་རེད། ང་ཚོའི་སྐད་འདི་རྒྱ་ནག་གཞུང་ལ་འཕྲོད་པ་བཟོ་མཁན་འདི་རྒྱལ་ཚོགས་བརྩི་གི་ཡོད། བྱས་ཙང་ད་ལྟ་བར་དུ་ང་ཚོ་ཞུ་གཏུག་གི་ལས་འགུལ་བྱེད་རྒྱུ་འདི་ནང་ལོགས་ལ་ང་རའི་ལྟ་ཚུལ་བྱས་པ་ཡིན་ན་ག་ལེ་གང་འཚམ་ཞིག་གི་འབྲས་བུ་ཐོན་སོང་། ག་རེ་ང་ཚོ་ཅིག་རྒྱལ་ཚོགས་ཀྱི་དེའི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་ཞུ་མཁན་མང་དག་ཅིག་ད་ཧ་ལས་པ་ད་མཁྱེན་གྱི། འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་འཛམ་བུ་གླིང་ན་མང་པོ་ཞེ་པོ་ཅིག་འགྲོ་གི། འདི་ནང་ལ་གལ་སྲིད་ང་རང་ཚོ་གི་གནད་དོན་བོད་ནང་བོད་མི་ཚོ་གི་སྡུག་སྦྱོང་དེ་མ་སླེབས་པ་ཡིན་ན་ཨ་ནི་ ཅིག་སྡིངས་ཆ་འདིའི་ནང་ལོགས་ལ་བོད་ཀྱི་དཀའ་ངལ་མེད་པའི་བཟོ་འདྲ་བོ་ཅིག་ད་རྒྱ་ནག་གཞུང་གིས་བོད་མི་ཚོ་ད་བདེ་སྐྱིད་དངོས་གནས་རོལ་བཞིན་ཡོད་ས་རེད་བསམ་པའི་ཚོར་སྣང་ཅིག་སྤྲད་ཀྱི་མེད་ན་བསམ་པའི་ཉེན་ཁ་ཅིག་མཐོང་གི་འདུག་བྱས་ཙང་ང་ཚོའི་སྡིངས་ཆ་འདིའི་ནང་ལོགས་ལ་ང་ཚོ་དཀའ་ངལ་འདུག་ད་གི་དཀའ་ངལ་འདུག་ཟེར་སྐད་ག་ཚོད་རྒྱག་དགོས་ཀྱི་ཡོད་ན་དེ་ལ་རྒྱག་ཐུབ་པ་ཡིན་ན། ཨ་ནི་ང་ཚོ་ཅིག་བོད་ནང་ལ་མུ་མཐུད་ནས་དཀའ་ངལ་གནས་བསྡད་ཀྱི་ཡོད་པ་འདི་རྒྱལ་སྤྱིའི་ནང་ལོགས་གསལ་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་ངས་འདི་སྡིངས་ཆ་དཔེ་གལ་ཆེན་པོ་ཅིག་བརྩི་གི་ཡོད། ཨ་ནི་ང་ཚོ་ད་ལྟ་ཞུ་གཏུག་འདི་བྱས་བྱས་ནས་རྒྱ་ནག་གཞུང་ལ་ལན་སྤྲད་དགོས་ས་དེ་ལན་ཏག་ཏག་ཅིག་འཕྲོད་ཐུབ་སོང་བསམ་པའི་ཚོར་བ་ཅིག་བྱུང་སོང་། སུད་སི་གི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ཐུགས་བྲེལ་གྱི་རྐྱེན་པས་ང་ཚོས་འདི་ནས་འབྲེལ་བ་བྱེད་ཐུབ་མི་འདུག་ད་དེ་རིང་གི་ལས་རིམ་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་མཉམ་འབྲེལ་རྒྱལ་ཚོགས་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་ཕེབས་ནས། ད་ཉེ་ཆར་རྣམ་པ་ཚོ་གིས་སུད་སི་གི་གྲོང་ཁྱེར་ཇེ་ནི་ཝ་ནང་ལ་ཞུ་སྐུལ་གྱི་ལས་འགུལ་གཟའ་འཁོར་གཅིག་མ་ཟིན་ཙམ་ཅིག་ལྷག་ཙམ་ཅིག་རིང་ལ་སྤེལ་འདུག་འདི་སྐོར་ལ་སྐལ་ལྡན་མཚོ་མོ་ལགས་ཀྱིས་ངོ་སྤྲོད་དང་འགྲེལ་བཤད་ཞིབ་ཚགས་པོ་གནང་བ་ཐུགས་རྗེ་ཆེ་ཞུ་གི། ཐུགས་རྗེ་གནང་ལགས། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གཞིས་བྱེས་བོད་མི་ཡོངས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 རབ་གནས་མེ་བྱ་ལོའི་བོད་ཟླ་དང་པོའི་ཚེས་10དང་། ཕྱི་ལོ་2018ཟླ་བ་2པའི་ཚེས་25རེས་གཟའ་ཉི་མའི་ཉིན་གྱི་བོད་ནང་གི་སྔ་དྲོའི་ཆུ་ཚོད་11ནས་12བར་གྱི་རླུང་འཕྲིན་ལས་རིམ་འདི་གུས་པ་ནམ་མཁའ་བསྟན་འཛིན་གྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་རླུང་འཕྲིན་ལས་རིམ་འདིའི་ནང་། ཨོ་སི་ཀྲི་ལི་ཡའི་ནང་ལྐོག་ཟ་རུལ་སུངས་བཀག་འགོག་བྱེད་ཐུབ་ཀྱི་མེད་པའི་གནས་ཚུལ་ཐོན་ཡོད་པ། རྒྱ་ནག་གི་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱིས་ཤིན་ཅང་ཡུ་གུར་མི་རིགས་གཅིག་འཇུ་བཟུང་བྱེད་རྒྱུའི་བཀའ་རྒྱ་དེ་ཕྱིར་འཐེན་བྱས་པར་འདོད་པ་མེད་པའི་རྣམ་འགྱུར་བསྟན་ཡོད་པ། བོད་ཀྱི་ས་མཚམས་ནས་རྒྱང་ཚད་ཀི་ལོ་མི་ཊར་100ཡི་སར་ཡོད་པའི་མངའ་སྡེ་དེའི་ཀམ་རེ་རྫོང་སྡེའི་ནགས་ཚལ་ཞིག་ཏུ་རྒྱ་ཡིག་ཡོད་པའི་ཡ་མཚན་ཅན་གྱི་དངོས་ཆས་ཤིག་རྙེད་སོན་བྱུང་བཞག་From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གཞིས་བྱེས་བོད་མི་ཡོངས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145རབ་གནས་མེ་བྱ་ལོའི་བོད་ཟླ་དང་པོའི་ཚེས་10དང་། ཕྱི་ལོ་2018ཟླ་བ་2པའི་ཚེས་25རེས་གཟའ་ཉི་མའི་ཉིན་གྱི་བོད་ནང་གི་སྔ་དྲོའི་ཆུ་ཚོད་11ནས་12བར་གྱི་རླུང་འཕྲིན་ལས་རིམ་འདི་གུས་པ་ནམ་མཁའ་བསྟན་འཛིན་གྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་རླུང་འཕྲིན་ལས་རིམ་འདིའི་ནང་། ཨོ་སི་ཀྲི་ལི་ཡའི་ནང་ལྐོག་ཟ་རུལ་སུངས་བཀག་འགོག་བྱེད་ཐུབ་ཀྱི་མེད་པའི་གནས་ཚུལ་ཐོན་ཡོད་པ། རྒྱ་ནག་གི་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱིས་ཤིན་ཅང་ཡུ་གུར་མི་རིགས་གཅིག་འཇུ་བཟུང་བྱེད་རྒྱུའི་བཀའ་རྒྱ་དེ་ཕྱིར་འཐེན་བྱས་པར་འདོད་པ་མེད་པའི་རྣམ་འགྱུར་བསྟན་ཡོད་པ། བོད་ཀྱི་ས་མཚམས་ནས་རྒྱང་ཚད་ཀི་ལོ་མི་ཊར་100ཡི་སར་ཡོད་པའི་མངའ་སྡེ་དེའི་ཀམ་རེ་རྫོང་སྡེའི་ནགས་ཚལ་ཞིག་ཏུ་རྒྱ་ཡིག་ཡོད་པའི་ཡ་མཚན་ཅན་གྱི་དངོས་ཆས་ཤིག་རྙེད་སོན་བྱུང་བཞག From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གཞིས་བྱེས་བོད་མི་ཡོངས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145རབ་གནས་མེ་བྱ་ལོའི་བོད་ཟླ་དང་པོའི་ཚེས་10དང་། ཕྱི་ལོ་2018ཟླ་བ་2པའི་ཚེས་25རེས་གཟའ་ཉི་མའི་ཉིན་གྱི་བོད་ནང་གི་སྔ་དྲོའི་ཆུ་ཚོད་11ནས་12བར་གྱི་རླུང་འཕྲིན་ལས་རིམ་འདི་གུས་པ་ནམ་མཁའ་བསྟན་འཛིན་གྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་རླུང་འཕྲིན་ལས་རིམ་འདིའི་ནང་། ཨོ་སི་ཀྲི་ལི་ཡའི་ནང་ལྐོག་ཟ་རུལ་སུངས་བཀག་འགོག་བྱེད་ཐུབ་ཀྱི་མེད་པའི་གནས་ཚུལ་ཐོན་ཡོད་པ། རྒྱ་ནག་གི་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱིས་ཤིན་ཅང་ཡུ་གུར་མི་རིགས་གཅིག་འཇུ་བཟུང་བྱེད་རྒྱུའི་བཀའ་རྒྱ་དེ་ཕྱིར་འཐེན་བྱས་པར་འདོད་པ་མེད་པའི་རྣམ་འགྱུར་བསྟན་ཡོད་པ། བོད་ཀྱི་ས་མཚམས་ནས་རྒྱང་ཚད་ཀི་ལོ་མི་ཊར་100ཡི་སར་ཡོད་པའི་མངའ་སྡེ་དེའི་ཀམ་རེ་རྫོང་སྡེའི་ནགས་ཚལ་ཞིག་ཏུ་རྒྱ་ཡིག་ཡོད་པའི་ཡ་མཚན་ཅན་གྱི་དངོས་ཆས་ཤིག་རྙེད་སོན་བྱུང་བཞག་གོང་དུ་གསན་པའི་གནས་ཚུལ་དང་། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་མདུན་ལྕོག་གི་ལས་རིམ་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པའི་ཤེས་ཡོན་ཐེབས་རྩ་ཁང་གིས་ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཀྱི་ཞིང་ཆེན་ཨི་ཐུ་རིའི་ནང་སྤྱི་ཚོགས་འདྲ་མིན་བར་གྱི་དྲག་སྤྱོད་ཀྱི་རྐྱེན་ཕྲུ་གུ་9་ཁྲི་མིན་ཙམ་རང་ས་ནས་འབྲོ་དགོས་བྱུང་ཡོད་པ་བཤད་ཡོད་པའི་སྐོར་ཨ་མི་རི་ཀའི་རླུང་འཕྲིན་ཁང་གི་གསར་འགོད་པ་ལི་ཟ་ཤི་ལིན་གྱིས་གྲོང་ཁྱེར་ཇི་ནི་ཝ་ནས་སྤེལ་བའི་གནས་ཚུལ་དེ་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཀོང་གོ་སྤྱི་མཐུན་རྒྱལ་ཁབ་ཀྱི་ཞིང་ཆེན་ཨི་ཐུ་རི་གི་བྱང་ཤར་གྱི་ས་ཁུལ་ཇུ་གུ་དུ་ཉེ་བའི་ཆར་ལ་དྲག་སྤྱོད་ཀྱི་གནས་ཚུལ་ཐུན་མོང་དང་ས་གནས་མི་མང་ཁྲི་ཚོ་མང་པོ་རང་ས་ལ་གནས་མི་ཕོད་པར་བྲོས་རྒྱུའི་ཐུག་ས་དེ་རེད་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉམས་མྱོང་ཅན་གྱི་ཐེབས་རྩ་ཁང་གི་སྙན་སྒྲོན་ནང་ཉམས་མྱོང་གྲངས་ཁྲི་6000་ཚད་ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཀྱི་ས་ཆ་ཁག་ཁག་ཚོའི་ནང་བྲོས་སོང་ཡོད་པ་དང་། 25000་ཚད་ཁྱིམ་མཚེས་རྒྱལ་ཁབ་ཡུ་གན་ཌ་ནང་བྲོས་སོང་ཡོད་པ་གསལ་ཡོད་རེད། ན་ནིང་ཟླ་བ་12་པ་ནང་ཧེ་མ་སྡེ་པ་དང་ལིན་ཀྲུའུ་སྡེ་པ་གཉིས་བར་གྱི་འབྲོག་ས་གི་རྩོད་པ་ཡོད་པ་ལོ་20་ཙམ་རེ་ཡོད་པ་དེ་ཇེ་སྡུག་སོང་བ་རེད། ཟླ་བ་འདི་གི་ཟླ་མགོ་ནས་གསལ་རིག་ཏོག་རིག་བཟོ་འགོ་ཚུགས་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉམས་མྱོང་ཅན་གྱི་ཐེབས་རྩ་ཁང་གི་མགྲིན་ཚབ་པ་ཀི་སི་ཊོ་ཕི་བུ་ལེ་རེ་གིས་ཕན་ཚུན་གཉེན་གྲོང་76་ཙམ་གསལ་རིག་ཟིན་གི་དེ་ནང་གཟའ་མ་མྱོང་མང་པོ་ཐེབས་བཞིན་ཡོད་རེད། གྲུ་པ་70་ཙམ་གསོ་བ་ཡོད་པ་བཤད་དུས་ཧྥ་རན་སི་སྐད་ལ། Au moins trois centres de santé et sept écoles ont été pillés et ou incendiés, privant les enfants de soins de santé et d'éducation. བུ་ལེ་རེ་གིས་ཉུང་མཐའ་ལ་འཕྲོད་བསྟེན་ལྟ་རྟོག་ཁང་གསུམ་དང་སློབ་གྲྭ་བདུན་ཙམ་གཏོར་ཡོད་ན་གསོ་བ་ཡོད་ཟིག་ཁྱེད་སློབ་ཕྲུག་ཚོས་སློབ་གྲྭ་ལ་འགྲོ་ས་ཡོད་མ་རེད། ཁོང་གིས་སློབ་གྲྭ་100་ཙམ་ཡོད་པ་ནང་སློབ་ཕྲུག་ཁྲི་3་ཙམ་ལ་སློབ་སྦྱོང་གི་གོ་སྐབས་མེད་པ་བཟོས་ཡོད་རེད་ཟེར་བཞིན་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱི་གི་ཉམས་མྱོང་དང་ཤེས་ཡོན་ཐེབས་རྩ་ཁང་གི་གནམ་གཤིས་དང་འཐུང་ཆུ་གཙང་མ་གི་ཆ་རྐྱེན་མེད་ཟིག་ཁྱེད་འདྲེན་ཤུགས་སོགས་ཆུ་དང་འབྲེལ་བའི་ནད་རིགས་ཁྱབ་པ་ཉམས་མྱོང་སྟོང་ཚོ་མང་པོ་གི་སྲོག་ལ་ཉེན་ཁ་འཕྲད་ཡོད་པ་ཉེན་བརྡ་གཏོང་གི། ཐེབས་རྩ་ཁང་དེ་གི་རོགས་རམ་ཚོགས་པ་ཁག་ཁག་ཅིག་དང་མཉམ་ལས་བཟོ་བ་མི་མང་གི་དགོས་མཁོ་ཁག་སྒྲུབ་ཨེ་ཐུབ་ལྟ་བཞིན་ཡོད་ཟེར་བ་དང་དུས་མཚུངས་ཉམས་མྱོང་ཚོས་ཞབས་ཐུབ་པ་ལ་དྲག་སྤྱོད་མཚམས་འཇོག་ཐུབ་དགོས་རྒྱུ་དང་ཞི་བདེ་ལྷིང་འཇགས་སྐྲུན་ཐབས་དགོས་རྒྱུ་འབོད་སྐུལ་ཟིན་གི། འདི་བྷི་ཨོ་ཨེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱལ་སྤྱིའི་ཕྱི་གསལ་ནང་གསལ་སྒྲིག་འཛུགས་ལྟར་ན་ཨོ་སི་ཀྲི་ལི་ཡའི་ནང་ལྐོག་ཟ་རུལ་སུངས་བཀག་འགོག་བྱ་རྒྱུའི་དོན་དག་སོན་གྱི་མེད་པ་དང་། གོ་ལའི་ལྐོག་ཟ་རུལ་སུངས་ཀྱི་ཐོ་འགོད་རེའུ་མིག་ནང་ཨ་མི་རི་ཀ་ཨང་16་ཡིན་པ་དང་། ཡུལ་གྲུ་ནིའུ་ཛི་ལན་འཛམ་གླིང་ནང་ལྐོག་ཟ་རུལ་སུངས་ཉུང་ཤོས་ཡིན་པ་དང་། ལྐོག་ཟ་རུལ་སུངས་ཀྱི་ཐོ་གཞུང་ནང་མཇུག་ཤོས་དེ་སོ་མ་ལི་ཡ་ཡིན་པ་སོགས་གསར་འགོད་པ་ཕིལ་མར་སར་གྱིས་གྲོང་ཁྱེར་སིད་ནི་ནས་བཏང་བའི་གནས་ཚུལ་དེ་གུས་པ་ནམ་མཁའ་བསྟན་འཛིན་གྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་ཡིན། ཨོ་སི་ཀྲི་ལི་ཡ་ཡུལ་གྱིས་ལྐོག་རྔན་སྟེར་ལེན་བཀག་འགོག་བྱ་རྒྱུའི་འབད་བརྩོན་ནང་གོ་ཆོད་ཀྱི་མེད་པ་མངོན་གྱི་ཡོད་པའི་སྐོར། འཇར་མ་ནི་ནང་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་སྒྲིག་འཛུགས་རྒྱལ་སྤྱིའི་ཕྱི་གསལ་ནང་གསལ་སྒྲིག་འཛུགས་ཀྱིས་དཔྱད་ཞིབ་གསར་ཤོས་བྱས་པ་དེ་ནས་གསལ་སྟོན་བྱུང་ཡོད་པ་རེད་འདུག་ཨོ་སི་ཀྲི་ལི་ཡ་ཚུད་པའི་ཡར་རྒྱས་འགྲོ་བཞིན་པའི་ཡུལ་ཁག་ཚོས་སྤྱི་དམངས་ཀྱི་བཟོ་ཚོང་ལས། བོད་མདོ་སྨད་ཨ་མདོ་ཁུལ་གྱི་གཞས་མ་གྲགས་ཅན་ཀླུ་མོ་མཚོས་བཏང་བའི་ཆང་གཞས་ དགུང་སྔོན་མཐོན་པོ་ཞེས་པ་དེ་བོད་ཀྱི་ཁོར་ཡུག་དང་འབྲེལ་བའི་ཆང་གཞས་ཤིག་ཡིན་ཅིང་། གཞས་ཚིག་ནི་ཆང་ལ་ཞིམ་པོ་རོག་རོག་གཞས་མ་ཡག་མོ་དགུང་སྔོན་མཐོན་པོ་རེད། ལ་ནི་མགྲོན་ཆང་ཡག་མོ་ཉི་ཟླ་སྐར་གསུམ་རེད། ཞབས་བྲོ་300་ཡར་ཕྱོགས་སྤང་ཁར་འགྲོ། སྨན་ཆུང་བུ་མོས་སྐོར་ར་གཡས་སྐོར་བརྒྱབ། སྟག་ཤར་གཞོན་པས་སྐོར་ར་གཡོན་སྐོར་བརྒྱབ། ཕ་རིའི་རི་ལ་རི་སྲུང་བྲག་དཀར་ཆགས། ཚུར་རིའི་ཐང་ལ་མར་མེ་གཡུ་མཚོ་འཁྱིལ། དེ་གཉིས་བར་ལ་ལྷ་ཤིང་ཤུག་པ་འཁྲུངས། ལྷ་ཤིང་ཤུག་པས་བསང་དཀར་ཡག་མོ་བཏང་། བསང་དཀར་ཡག་མོས་ནམ་མཁའི་སྤྲིན་ལ་བསྒྱུར། སྤྲིན་པ་དཀར་པོས་སྦྲང་ཆར་བསིལ་མ་བབས། སྦྲང་ཆར་བསིལ་མས་ཨ་འབྲུག་ནས་ཤིག་འཁྲུངས། ཨ་འབྲུག་ནས་ཀྱིས་ཞིམ་མོ་ཆང་ཞིག་བཙོས། ཞིམ་མོ་ཆང་དེ་གངས་ཅན་བོད་ཀྱི་གཞས། ཆང་ཞིམ་པོ་རོག་རོག་ལ་ནི་གཞས་མ་ཡག་མོ་དགུང་སྔོན་མཐོན་པོ་རེད་ཡ། ཆང་ཞིམ་པོ་རོག་རོག་ལ་ནི་གཞས་མ་ཡག་མོ་དགུང་སྔོན་མཐོན་པོ་རེད་ཡ། ལ་ནི་མགྲོན་ཆང་ཡག་མོ་ཉི་ཟླ་སྐར་གསུམ་རེད་ཡ། ཆང་ཞིམ་པོ་རོག་རོག་ལ་ནི་ཞབས་བྲོ་300་ཡར་ཕྱོགས་སྤང་ཁར་འགྲོ་ཡ། ཆང་ཞིམ་པོ་རོག་རོག་ལ་ནི་སྨན་ཆུང་བུ་མོས་སྐོར་ར་གཡས་སྐོར་རྒྱོབ་ཡ། ལ་ནི་སྟག་ཤར་གཞོན་པས་སྐོར་ར་གཡོན་སྐོར་རྒྱོབ་ཤོག་ཆང་ཞིམ་པོ་རོག་རོག་ལ་ནི་ཕ་རིའི་རི་ལ་རི་སྲུང་བྲག་དཀར་ཆགས་ཡ། ཆང་ཞིམ་པོ་རོག་རོག་ལ་ནི་ཕ་རིའི་རི་ལ་རི་སྲུང་བྲག་དཀར་ཆགས་ཡ། ལ་ནི་ཚུར་རིའི་ཐང་ལ་མར་མེ་གཡུ་མཚོ་འཁྱིལ་ཡ། ཆང་ཞིམ་པོ་རོག་རོག་ལ་ནི་དེ་གཉིས་བར་ལ་ལྷ་ཤིང་ཤུག་པ་འཁྲུངས་ཡ། ཆང་ཞིམ་པོ་རོག་རོག་ལ་ནི་ལྷ་ཤིང་ཤུག་པས་བསང་དཀར་ཡག་མོ་གཏོང་ཡ། ལ་ནི་བསང་དཀར་ཡག་མོ་ནམ་མཁའི་སྤྲིན་ལ་འགྱུར་ཡ། ཆང་ཞིམ་པོ་རོག་རོག་ལ་ནི་སྤྲིན་པ་དཀར་པོས་སྦྲང་ཆར་བསིལ་མ་འབབ་ཡ། ཆང་ཞིམ་པོ་རོག་རོག་ལ་ནི་སྤྲིན་པ་དཀར་པོས་སྦྲང་ཆར་བསིལ་མ་འབབ་ཡ། ལ་ནི་སྦྲང་ཆར་བསིལ་མས་ཨ་འབྲུག་ནས་ཤིག་འཁྲུངས་ཡ། ཆང་ཞིམ་པོ་རོག་ ད་ཡང་དེང་དུས་ནུབ་ཕྱོགས་པའི་རོལ་ཆ་དང་མཐུན་པའི་བོད་གཞས་གཏོང་སྲོལ་ཁོངས་སུ་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་ཟུར་པ་གཞས་མ་གྲགས་ཅན་བསྟན་འཛིན་སྒྲོན་གསལ་ལགས་ཀྱིས་བཏང་བའི་ཆང་གཞས་དེ་གསན་རོགས་གནང་། གཞས་ཚིག་ནི། ཆང་ཞིག་དང་པོ་བཀྱགས་ནས་དཀོན་མཆོག་གསུམ་གྱི་ཞལ་ལ་ཕུལ། ཆང་ཞིག་གཉིས་པ་བཀྱགས་ནས་དྲིན་ཆེན་ཕ་མའི་ཞལ་ལ་ཕུལ། ཆང་ཞིག་གསུམ་པ་བཀྱགས་ནས་མགྲོན་པོ་ཡོངས་ལ་ཕུལ། ང་ཚོ་འདི་རུ་འཛོམས་འཛོམས་འཛོམས་པའི་འཛོམས་ཆང་ཡོད། ཆང་གཞས་ཤིག་ལེན་པའི་ཆང་ལ་རོལ། ཆང་གཞས་སྙན་མོའི་ཆང་གླུ་ལེན་པའི་ཆང་གླུ་གྲོགས་དང་ན་ཟླ་ལ་ཕུལ་ཆོག་ཆང་ཕོར་ཆང་ཕོར་དང་པོ་བཀྱགས་ནས་དཀོན་མཆོག་གསུམ་ལ་བཀྱགས་ནས་དཀོན་མཆོག་གསུམ་གྱི་ཞལ་ལ་ཕུལ། ཆང་ཞིག་ལ་དང་པོ་བཀྱགས་ན་དཀོན་མཆོག་གསུམ་གྱི་ཞལ་ལ་ཕུལ། ཆང་ཞིག་ལ་གཉིས་པ་བཀྱགས་ན་དྲིན་ཆེན་ཕ་མའི་ཞལ་ལ་ཕུལ། ཆང་ཞིག་ལ་གསུམ་པ་བཀྱགས་ན་མགྲོན་པོ་ཡོངས་ལ་ཕུལ། ང་ཚོ་ལ་འདི་རུ་འཛོམས་འཛོམས་ལ་ནི་འཛོམས་པའི་འཛོམས་ཆང་ཡོད། ཡ་རེ་ཡ་རེ་ཡ་རེ་ལས་ཆང་ཞིམ་ལ་ཡོད། ཝའོ་ཝའོ་ཝའོ། དེ་དང་ཆབས་ཅིག་ཐེངས་འདིའི་རླུང་འཕྲིན་གྱི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གོ་སྒྲིག་དང་ངོ་སྤྲོད་ཞུ་མཁན་གུས་པ་ནམ་མཁའ་བསྟན་འཛིན་ཡིན། ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གནང་བར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།